ལ་ལྟ་མཁན་མིན་བྱས་ཅོ་ཅོ་རང་མི་དེ་ལྟ་མཁན་ཟིན་འདྲ་ད་སོ་སོ་དགའ་པོ་བྱེད་མཁན་བློ་གཅིག་སེམས་གཅིག་བྱས་ཨ་འདྲ་སྒང་ལ་བརྟན་པོ་ཞེ་པོ་ཅིག་ཡོང་གི་ལ། བརྩེ་དུང་སྒང་ནས་བཤད་ན་ཆང་ས་རྒྱག་ཡག་ཟིན་འདྲ་སྒང་ལ་བརྟན་པོ་ཞེ་པོ་ཅིག་ཡོང་གི་ཅོ་ཅོ། ད་འདི་ཞོར་བུ་མོ་མེད་པའི་ཟིན་འདྲ་ད་ལོ་ལོ་ལ་བུ་མོའི་ངོས་ནས་བཤད་ན་བརྩེ་དུང་ངོས་ནས་བཤད་ན་ཁྱེད་རང་ཕར་གཞིས་ཆགས་ཡག་དང་འདྲ་སྒང་ལེགས་སེ་དགའ་རོགས་བསྒྲིགས་ན་ད་བརྟན་པོ་ཡོང་གི་ལ། ཁྱེད་རང་ཞོར་མཐོང་རྒྱུ་བུ་མོ་དང་ཆ་ཚང་ལོ། ད་ད་ལྟའི་ངོས་ནས་བཤད་ན་བུ་མོ་འདི་གའི་སྒང་གཉིས་ཙམ་འདོན་གྱི་དེ་གཉིས་ཀ་ལོ་བརྟན་པོ་འདོན་གྱི་ལ། སེམས་ལས་ཆུང་ཆུང་ཞེ་པོ་ཅིག་འདོན་གྱི་རྣམ་དག་མི་འདུག་ཡིན་ནའི་ལས་བརྩེ་དུང་ནང་ལོགས་དཀའ་ངལ་ལས་འཕྲད་ས་རེད་ཤག་དཀའ་ལས་ཁག་པོ་ལས་མྱོང་ས་རེད་ཤག་ད་འཇམ་ཅིག་ད་དོན་དག་ཆུང་ཆུང་འདྲ་ལས་ཁ་རྩོད་ཤོར་ཡག་ཟིན་འདྲ་འདྲ་སྒང་ལས་ཡོང་གི་རེད། ཡིན་ནའི་ལས་ཁྱེད་རང་ཡིན་ངོས་ནས་བཤད་ན་གཞི་བརྟན་པོ་ཡོང་པ་ལ་མ་འོངས་པ་ཁྱེད་རང་འཚོ་བ་སྐྱིད་པོ་ར་ཞིག་མྱོང་ས་རེད་ཤག་ཅོ་ཅོ། བརྩེ་དུང་ནང་ལོགས་ལ་ད་ལས་དབང་འཁོར་ཡག་དང་འདྲ་སྒང་ལ་དཀའ་ལས་ཁག་པོ་ར་ཞིག་ཡོང་གི་རེད། ཡིན་ནའི་ལས་ད་ལོའི་ལོ་ཐོག་པ་ད་ཆང་ས་རྒྱབ་ཡག་དང་དེ་འདྲས་དེ་བྱས་བྱས་དགའ་རོགས་སྒྲིག་རྒྱུ་དང་འདྲ་སྒང་ལ་ཕར་བརྟན་པོ་ར་ཅིག་ཐད་བསམ་བསམ་བྱས་གནང་དང་བརྟན་པོ་ཡོང་གི་ལ། བུ་མོ་ཡག་པོ་འདྲ་ག་དུས་རྒྱག་གི་ཆང་ས་རྒྱག་དང་འདྲ་སྒང་ལ་བརྟན་པོ་འདུག་དངུལ་བསགས་ཡག་སྒང་ལ་བརྟན་པོ་མི་འདུག་ད་འདི། དངུལ་ཚུར་ཨོ་བསགས་ཐུབ་དུས་ཙམ་པ་ཕར་ཤུགས་ཆེན་པོ་ཞིག་འཐོར་ཡག་ཟིན་འདྲ་དང་དེ་འདྲས་སྒང་ལས་འགྲོ་གི། བྱས་ཙང་དངུལ་ངོས་ནས་བཤད་ན་ལག་པའི་སྒང་ཉར་མ་ཐུབ་ལས་བྱེད་ཀྱི་ད། གཡང་ཤོར་ཡག་ཅིག་མེད་པས། ཨ་འདྲས་སྒང་ལས་འགྲོ་གི། ཁྱེད་རང་དངུལ་ཨོ་ཨོ་བསམ་བསམ་བྱེད་དུས་ཙམ་པ་དངུལ་དེ་ཕར་ཤུགས་ཆེན་པོ་ཞིག་འཐོར་ཡག་ཟིན་འདྲ་དང་ཡ་ད་ང་ཚོའི་ངོས་ནས་བཤད་ན་ཁྲི་གཅིག་ཙམ་ཡར་སོག་བསམ་དུས་ཙམ་པ་དེ་མར་ཁ་རལ་འགྲོ་ཡག་ཅིག་མེད་པས། ཨ་འདྲས་སྒང་ལས་འགྲོ་གི། བྱས་ཙང་ཅོ་ཅོ་རང་ད་ལོ་ལོར་ཡག་ཤོས་བྱུང་ན་དངུལ་ཡར་ཨོ་ས་འགྲོ་དུས་ཙམ་པ་ཅོ་ཅོ་རང་ཡིན་མིན་གཅིག་མིན་གཅིག་ཁ་གཏོར་ཡག་མི་འདུག་ཡག་ཤོས་བྱུང་ན་ཡག་པོ་བྱས་ཡར་བརྫང་ཐུབ་གནང་དང་གཅིག་བརྫང་གཉིས་བརྫང་བྱས་ན་ཅོ་ཅོ་རང་དངུལ་དེ་ཚོ་ཡར་ལག་པའི་ནང་འཁོར་ཡག་ཡིན་ནའི་རེད། རྒྱུ་ནོར་ཡར་གསར་ཡག་ཡིན་ནའི་རེད། དེ་འདྲས་སྒང་བརྟན་པོ་ཞེ་པོ་ཅིག་འདུག་ཅོ་ཅོ། ལགས་སེ། དེ་ནས་ད་ལྟའི་དངུལ་བསགས་ཡག་དང་འདྲ་སྒང་འབྲིང་ཙམ་རེད་ཤག་ཡིན་ནའི་ལས་ཁྱེད་རང་དངུལ་དང་འདྲ་སྒང་ཚུར་བསགས་ཡག་འབྲིང་ཙམ་ཕར་འགྲོ་སོང་མཐོ་པོ་ཞེ་པོ་ཅིག་འདུག་དེ་འདྲས་སྒང་ཉུང་ཙམ་ཞིག་གནང་དང་བརྟན་པོ་ར་ཞིག་ཡོང་གི། ཁྱེད་རང་ངོས་ནས་བཤད་ནམ་རྒྱུན་ལག་པའི་ནང་དངུལ་ཡོད་དུས་ཙམ་པ་ཕར་ཤོག་པོ་ཞེ་པོ་ཅིག་བྱས་འགྲོ་ཡ་འདི་རེད་ཤག་ད་ལག་པའི་ནང་དངུལ་ཉར་མ་ཐུབ་པ་བྱས་ལམ་སང་ལམ་སང་མཉན་ཡོད་མི་ཡིན་ནའི་རེད། ལམ་སང་ད་མི་བྱིན་ག་བྱས་ཡ་ཡིན་ནའི་རེད། དེ་འདྲས་སྒང་ལས་འགྲོ་གི་ཅོ་ཅོ། ལག་པ་མར་ལམ་སང་ད་ཐེ་ཐེ་བྱེད་མེད་པས་ཨོ་འདྲས་སྒང་ལས་རེད་ཤག་ནམ་རྒྱུན་འཚོ་བའི་ནང་ལོགས་མཉན་ཡོད་རོགས་པ་དང་མཉམ་དུ་མགོ་འཁོར་ཡག་ཟིན་འདྲ་དང་དེ་འདྲས་སྒང་ལས་འགྲོ་གི་ད། སོ་སོའི་ད་སོ་སོའི་རང་སྣང་བ་སྐྱིད་སྐྱིད་བྱེད་ཡག་ཞིག་མེད་པས་དེ་འདྲས་སྒང་ལས་ལས་འགྲོ་གི། དེ་འདྲས་སྒང་མགོ་ལས་འཁོར་འགྲོ་གི་ལ། དུས་ཚོད་ལས་འཕྲོ་བརླག་དངུལ་བསགས་ཡག་དང་འདྲས་སྒང་དུས་ཚོད་འཐུས་ཤོར་འགྲོ་ཡག་ཟིན་འདྲ་འདྲས་སྒང་ལས་འགྲོ་གི། ཡག་ཤོས་བྱུང་མཉན་ཡོད་རོགས་པ་གཉིས་གསུམ་ཞིག་འདུག་དེ་འདྲས་མཉམ་དུ་མགོ་འཁོར་ཡག་དང་ཉུང་ཙམ་ཞིག་གནང་དང་ཁྱེད་རང་མདུན་ལམ་དང་འདྲས་སྒང་ལ་ཕར་ལེགས་ཙམ་ཤུགས་ཆེ་ཙམ་གནང་དང་ཡག་མྱོང་ས་རེད་ཤག་ལས་དང་འདྲས་སྒང་ལྟེམ་མྱོང་ས་རེད་ཤག་ལ། མ་འོངས་པ་ཁྱེད་རང་འཚོ་བ་དེ་ག་ལེགས་དྲག་འགྲོ་ཡག་ཟིན་འདྲ་འདྲས་སྒང་ལས་འགྲོ་གི། རང་ཅོ་ཅོ་རང་ཤིང་ཐག་ཡག་པོ་མི་འདུག་དོན་དེ་བློ་རྩེ་བརྟན་པོ་མི་འདུག་སོ་སོས་སོ་སོའི་སེམས་ནང་བསམ་བློ་མང་པོ་ཞེ་པོ་ཅིག་བཏང་ཡག་འདུག་ལ། སེམས་ལ་གཡག་ལས་ཞེ་པོ་ཅིག་སྤྲད་ཀྱི། སོ་སོས་སོ་སོ་དཀའ་ལས་ཁག་པོ་ཞེ་པོ་ཅིག་བཟོ་གི་ལ། ལས་ཁག་ཅིག་དགོས་དུས་ཙམ་པ་སོ་སོས་སོ་སོ་བསམ་བློ་བཏང་རྒྱུ་ལས་བཏང་རྒྱུ་རྒྱུ་ཨ་ནི་སོ་སོའི་སེམས་ནང་དཀའ་ལས་ཞེ་པོ་ཅིག་ཁག་ཡག་ཟིན་འདྲ་བཟོ་ཡག་ཟིན་འདྲ་འདྲ་སྒང་ལས་འགྲོ་གི། ནམ་རྒྱུན་འཚོ་བའི་ནང་ལོགས་ལས་དཀའ་ལས་ཁག་པོ་ཆ་ཚང་ལོག་བྱེད་ཀྱི། ལས་དཀའ་ལས་ད་ལས་ཀའི་སྒང་བཤད་ན་དཀའ་ལས་ཁག་པོ་ལས་བྱེད་ཀྱི་ལ། ཡང་ལས་དངུལ་བསགས་ཡག་ཟིན་འདྲ་ལས་སླ་པོ་ད་ལས་ཆ་ཚང་ལོག་བྱེད་ག་འགྲོ་ཡག་ཟིན་འདྲ་འདུག་དངུལ་བསགས་ཡག་ལས་ཀ་ཟིན་འདྲ་ཡིན་ནི། ཡིན་ནའི་ལས་དེ་འདྲས་སྒང་ལ་འཇམ་ཅིག་ད་སོ་སོའི་མཉན་ཡོད་མི་ཡིན་ནའི་རེད། དེ་འདྲས་དང་ཏང་ལྟ་བ་མ་མཐུན་པའི་ཟིན་འདྲ་དང་དེ་འདྲས་ལེགས་ལེགས་སུ་ཡོང་གི། དེ་དུས་གོང་དུ་དང་རླུང་ནང་པོ་ལས་བྱེད་ཤུགས་ཀྱི་དེ་འདྲས་སྒང་ལེགས་སུ་ཞིག་ངང་རྒྱུད་རིང་ཟིན་ན་དང་ཁྱེད་རང་མཉན་ཡོད་ཞུ་མགྱོགས་མི་ཁ་ཅིག་ཁྱེད་རང་ལྟ་སྟངས་ཡག་ལྟ་བ་ལ་ཁ་ཧའོ་ཡག་བྱེད་པ་མཐོང་ཆེ་ཡག་ཟིན་འདྲ་བྱེད་ཡག་དོན་དུ་ལེགས་དང་འདྲས་ག་རེ་ཡིན་ནའི་ལས་ཁྱེད་རང་ཡིད་ཆེས་མང་བྱེད་ཡག་ཟིན་འདྲ་འདྲས་སྒང་ལས་འགྲོ་གི་ཅོ་ཅོ། དེ་ནས་དངུལ་བསགས་ཡག་དང་འདྲ་སྒང་འབྲིང་ཙམ་རེད་ཤག་ད་ལོ་ལོར་དངུལ་འཁོར་སྟངས་དང་འདྲ་སྒང་ཡག་པོ་ར་ཞིག་འདུག་ནམ་རྒྱུན་འཚོ་བའི་ནང་ལོགས་ད་ད་འདི་ལས་བྱེད་ཡག་དེ་སྒང་ཕྲག་དོག་དང་ཞེ་སྡང་བྱེད་མཁན་ཞེ་པོ་ཅིག་འདུག་ལ། ལས་དེ་བྱེད་མཁན་མང་པོ་ར་ཞིག་འདུག་ཡིན་ནའི་ལས་ཁྱེད་རང་ངོས་ནས་བཤད་མུ་མཐུད་ནས་ལས་དེ་སྒང་འབད་བརྩོན་གནང་དང་ད་ལོ་ལོར་དངུལ་བསགས་ཡག་དང་འདྲ་སྒང་བརྟན་པོ་ཡོང་གི། ཡིན་ནའི་ནམ་རྒྱུན་འཚོ་བའི་ནང་ལོགས་ལས་ལག་པའི་སྒང་དངུལ་འདི་འདྲས་བསྡད་ཚུགས་མེད་པ་ཞིག་འདུག་བ། དེ་སྒང་ལེགས་ཙམ་ཞིག་ཁུངས་འདྲ་ལས་གནང་དང་ཁྱེད་རང་དངུལ་བསགས་ཡག་དེ་ལེགས་ཙམ་ཤུགས་ཆེར་འགྲོ་ས་རེད་ཤག་ཅོ་ཅོ། ཨོ་ད་གས་རེད་ཤག་འདུག་བ་ལེ། ལགས་སེ། གཞན་དག་ཡོད་པས། ཨ་ནི་ཡང་ད་ཞི་བདེ་གྲངས་བཙུགས་ཡོད་པས་ཚོང་ལས་རེ་ཐོག་ཕྱིན་ག་འདྲས་རེད་འདུག་ཞི་བདེ་གྲངས་ཤིག་བཙུགས་ཡོད་ཨེ། ཡོ། ཞི་བདེ་གྲངས་ང་ཚོ་ལྷ་ས་རེད་པས། ལྷ་ས་རེད་ཡ། ཨོ། དབུས་ལུང་སྒང་ལ། ལ། དབུས་ལུང་སྒང་ཡི་གེ་བཙུགས་ཡོད། ལས་རང་ཉིད་ནས་ནམ་རྒྱུན་སྐྲག་དགོས་ཅི་ག་ཡིན་དགོས་ར་སོ་ཅི་ད། ཞི་བདེ་གྲངས་ཚོང་དེའི་ངོས་ནས་བཤད་ན་ཡག་པོ་ར་ཞིག་འདུག་ཅོ་ཅོ། རྣམ་དག་སེ་མི་འདུག་ཚོང་ངོས་ནས་བཤད་ན་ཚོང་ཉོ་ཡ་དང་འདྲ་སྒང་བརྟན་པོ་ར་ཞིག་བསྡད་ཀྱི་ལ། དཔེ་ཚོང་མེད་ཅེས་ཅེས་བསྡད་མི་འདུག་ཚོང་ཡོད་ཡོད་དཔེ་ཡོད་ཡོད་བྱས། ཡིན་ནའི་ལས་མཚམས་ཅིག་ད་སོ་སོའི་ཉིན་ཟླ་བ་གཅིག་ཉིན་མོ་30་ར་ཉིན་མོ་30་ནས་ཉིན་མོ་4་ཙམ་ཚོང་ཡང་འབྲིང་ཙམ་བྱེད་ཡ་སྐྱོ་ཙམ་བྱེད་ཡག་ཟེར་འདྲ་འདུག་སྟེ། ཡིན་ནའི་ལས་གཞན་དག་དེ་གའི་ཚོང་ཡག་པོ་ཉོ་ཡག་ཟེར་འདྲ་འདྲ་སྒང་ལས་འགྲོ་གི། བྱས་ཙང་དེ་གའི་སྒང་ངང་རྒྱུད་རིང་པོ་གནང་དང་ཁེ་བཟང་ཆེན་པོ་འདུག་ག་ལགས་སེ། ལོ་ཨོ། གཞན་དག་ཡོད་ན། གཞན་དག་ག་ཡོད་མེད་ཐག་ཆད་ཡོད། ཡོ་ཡ་ཅོ། ལགས་སེ། བང་ཡི་བང་ཡི་བང་ཡི་ལགས་དུ་ཧྲི་ཧུ་ལ་ཨ། བང་ཡི་ལགས་ཁྱེད་རང་ཕེབས་ཤོག་ཨ། བང་ཡི་ལགས་འདི་ངས་ཕར་ཧྲི་མི་དཀོན་མཆོག་དེ་གཅེས་ཤོག་ཞིག་གནང་དང་། ཕར་ཧྲི་མི་དཀོན་མཆོག་དེ་ཕར་གཅེས་ཤོག་ཞིག་གནང་དང་། སྐུ་རྒྱ་དང་པོ་སྐུ་རྒྱ་དང་པོ་ཞིག་མེད་པས། འོ་དེ་ཕར་གཅེས་ཤོག་བྱེད་ཨ། ཁོ་ན་ཚོ་ང་ཏན་ཏན་ཙང་ཨ། ཐུགས་རྗེ་གནང་ཡིད་དྲི་མོ་མོ་ཏན་ཙང་དང་བང་ཡོད་མོ་ཐུགས་རྗེ་གནང་ཨ། གང་ཤེས་ཉིན་མོ། ཏན་ཙང་དོན་དོན་མང་ཙམ་རྒྱབ་རོགས་གནང་ཨ། ཁོ་ན་ཚོས་ཏན་ཙང་དེ་འདི་བྱས་ཤག་ག་འདྲ་སོ་རེད། དོན་དོན་ལས་ཁྲི་ལྔའི་ནང་བསྡད་ཤག་ཡ། མང་ཙམ་རྒྱབ་རོགས་གནང་ཨ། ཁྲི་10་ཐམ་པའི་ནང་སྐྱེལ་རོགས་གནང་། ཁྲི་པན་ག་རེ་ཟ། ཁྲི་པན་不上麦不上ས། 不上的话怎么弄呀？不上的话怎么弄呀？我们。 བསྟན་འཛིན་ལགས། བསྟན་འཛིན་ལགས་གཅིག་上ཕེབས་ཤོག་ཨ། བསྟན་འཛིན་ལགས། 连不上ས། ཨ། 为什么连不上呀？ ཁམས་བཟང་། ཁམས་བཟང་གི་ལགས། ག་རེ་གང་བལྟས་ཡིན་ན། དེ་གང་ལོ་གང་ཅིག་ལྟ་རོགས་གྱིས་ལ། 我用另外一个抖音可以吗？ ས། 你另外那个抖音叫什么名字呀？ མིང་ག་རེ་སུ་ཡོད་རེད། ལོ་ག་ཚོད་ཡིན་ན་བསྟན་འཛིན་ལགས། ལོ་37་ཡིན་ལ། ད་ལོ་ཀ་ཡིན་ལ། ལགས་སེ། ཆང་ས་རྒྱབ་ཚར་ཡིན་ན། ཆང་ས་རྒྱབ་ཚར་ཡིན། ལགས་ཨ། 连不上。 ངས་དོན་དུས་དོན་དུས་ཕར་ཅིག་ལེན་དགོས་ཨ། ལེན་ཐུབ་འདུག་མི་ཤེས་ལྟོས་ཨ། ཡ། འདི་བྱེད་ཐུབ་འདུག་ཨོ། རང་འདི་བཟོས་བཞག་ཅེས་དེ། ཨེ་ཡ་ཨེ་ག་རེ་ས་ཅིག་བཟོས་བཞག་མ་ཅིག་དོན་བྱས་ཡ་ཅིག་འཛུལ་ཤོག་ད། ཨ་ཅག་ཚོང་ཤིང་ཅིག་ལག་ཨ་ནི་ག་འདྲས་ཅིག་འདུག་མི་ཤེས་ལྟོས་ད། ད་ལྟའི་ངོས་ནས་བཤད་བསྟན་འཛིན་ལགས་ཁྱེད་རང་མདུན་ལམ་ངོས་ནས་བཤད་བརྟན་པོ་འདུག་ད་ལས་དང་འདྲ་ག་རེ་གང་འགྲོ་གི་ན་ལས་དེ་གང་བརྟན་པོ་འདུག་ཡིན་ནའི་ནམ་རྒྱུན་འཚོ་བའི་ནང་ལོགས་ལས་ཅིག་བྱས་བསམ་བསམ་དེའི་སྒང་བསམ་བློ་ཞིབ་ཅིག་བཏང་བྱས་ཡབ་ཡུམ་ཞིབ་ཅིག་བྱེད་ཀྱི། ད་སོ་སོས་ཚོང་ཟེར་འདྲ་རྒྱབ་བསམ་བསམ་ཡིན་ནའི་རེད། ལས་གཞན་དག་ཅིག་གང་མཚམས་སྦྱར་མི་དང་མཉམ་དུ་合作ཟེར་འདྲ་བྱས་དེའི་སྒང་ལེགས་ལེགས་འགྲོ་མེད་འགྲོ་བསམ་བསམ་དེ་འདྲ་གང་ལེགས་འགྲོ་གི་དེ། ཡིན་ནའི་ལས་དེའི་སྒང་བསམ་བློ་ཞིབ་ཅིག་བཏང་ཡབ་ཡུམ་ཞིབ་ཅིག་བྱེད་ཀྱི། དེ་འདྲས་བྱེད་དུས་ཙམ་པ་ཁྱེད་རང་གི་ད་ལྟའི་ངོས་ནས་བཤད་ན་ཡར་ལས་ཞིབ་ཅིག་འགྲོ་མ་ཐུབ། མར་ལས་ཞིབ་ཅིག་མ་ཟབ། སྐྱིད་ཐུབ་པ་དེ་ཡག་སོང་འདྲ་འདྲ་གང་ལས་འགྲོ་གི། ཡག་ཤོས་བྱུང་ན་ཁྱེད་རང་གི་ལས་དང་འདྲ་སོ་སོའི་སེམས་ནང་想法ཡོང་རྒྱུ་ཡོད་ན་དེ་འདྲ་གང་ཚོད་ལྟ་ལས་ལས་སེམས་ད་ཡག་པོ་མྱོང་གི་ལ། ད་འདི་ལས་ད་གི་བརྟན་པོ་འདུག་དེ་གི་ཟུར་ལས་གཞན་དག་འདྲ་བྱེད་ཡ་བྱུང་ན་ཡག་པོ་མྱོང་ས་རེད་ཤག་ལ། དངུལ་བསག་ཡ་དང་འདྲ་གང་ལེགས་ཙི་ཅིག་དེ་ལས་ཤུགས་ཆེ་ཉོ་ཡག་སོང་འདྲ་འདྲ་གང་ལས་འགྲོ་གི། ལགས་སེ། 哦，刚刚那个连不上ས། ད་ལྟའི་账号刚刚那个连不上ཟེར་མཁན་དེ་ཁྱེད་རང་ཡིན་པས་ལ་དེ། ཡིན་ན་ཅོ་ཅོ་དེ་ལ་ངས་སྐད་ཆ་དྲིས། ཨོ་འདྲ་རེད་ཤག་ལས་དང་འདྲ་གང་ཁྱེད་རང་གི་ཚོད་ལྟ་ལས། ཅོ་ཅོ་རང་ཡིན་པས་ད་ལྟའི་账号མདུན་དེ་ཡོད་རྒྱུ་དེ། མདུན་དེ་ཡོད་རྒྱུ་དེ། ལོ་དེ་དངུལ་བསག་ཡ་དང་འདྲ་གང་བརྟན་པོ་ཞིབ་ཅིག་བསྡད་ཀྱི། དངུལ་བསག་ཡ་དང་འདྲ་གང་དངུལ་འཁོར་སྟངས་དེ་འདྲ་གང་བརྟན་པོ་བསྡད་ཀྱི་ལ། དངུལ་ངོས་ནས་བཤད་ཡར་ཚུར་ཐུག་ཡ་དང་དེ་འདྲ་གང་བརྟན་པོ་ཞིབ་ཅིག་ཡོང་གི་ཅོ། དངུལ་བསག་ཡ་དང་འདྲ་གང་སྣང་དག་ཅེས་མི་འདུག་ཁྱེད་རང་ངོས་ནས་བཤད་ལས་དང་འདྲ་གང་གྱོང་པོ་འདུག་ལ། ཕར་ཧྲང་ཅིག་ཤིང་ཚ་པོ་འདུག་སྣང་དག་མི་འདུག་ལས་ཀའི་སྒང་དངུལ་བསག་ཡ་དང་འདྲ་གང་གྱོང་པོ་ཞིབ་ཅིག་འདུག་དངུལ་དང་འདྲ་བསག་ཡ་དང་འདྲ་གང་བརྟན་པོ་བསྡད་ཀྱི། ད་ལོ་ལོར་རྒྱུ་ནོར་དང་ཚོང་ཟོག་འཁོར་ཡ་གང་ལས་བརྟན་པོ་ཞིབ་ཅིག་འདུག་ཁྱེད་རང་ཡག་ཤོས་བྱུང་ན་སེམས་ནང་想法ཡོད་རྒྱུ་འདྲ་ཡིན་ན་ཕར་ལེགས་སུ་གནང་དང་། ཁྱེད་རང་ངོས་ནས་བཤད་ཚོང་ཟོག་དང་འདྲ་མཐོ་པོ་འདུག་ལ། དངུལ་བསག་ཡ་དང་འདྲ་གང་བརྟན་པོ་ཞིབ་ཅིག་འབོ་གི། ལགས་སེ་ལགས། ད་ལོའི་ལོ་ལ་མོ་ཊ་ཟེར་འདྲ་དང་ཁང་པ་ཟེར་འདྲ་ཉོས་བསམ་བསམ་ཡོད་ན་དེ་འདྲའི་སྒང་ལ་ཁ་དྲོ་པོ་ཞིབ་ཅིག་འདུག་ལ། བརྟན་པོ་ཞིབ་ཅིག་ཡོང་གི། དེ་ནས་ལས་ཀའི་སྒང་ལ་ཅིང་ཀྲེན་ཞིབ་ཅིག་འདུག་ཡིན་ནའི་ལས་ལས་ཀའི་སྒང་ལ་ཅིང་ཀྲེན་ཡོད་ནའི་ལས། སོ་སོའི་ངོས་ནས་བཤད་ན་ད་འདི་ལས་ག་རེ་སྒང་འགྲོ་གི་ན་དེ་གི་སྒང་ལ་ཅིང་ཀྲེན་ཡོད་ནའི་སོ་སོའི་ལོ་ད་ལོའི་ལོ་དེ་བརྟན་པོ་ཞིབ་ཅིག་ཡོང་གི་ལ། ལས་དང་འདྲ་སྒང་ལ་སོ་སོས་དེ་གི་སྒང་ལ་ཅིང་ཀྲེན་འདུག་ད་གཞན་དག་ཅིག་འགོ་བཙུགས་མེད་འགྲོ་བསམ་བསམ་ཨ་འདྲ་མི་བྱེད་བྱས་ད་འདི་ལས་དེ་གི་སྒང་ལ་འབད་བརྩོན་བྱས་ཨ་ནི་གཞན་དག་འདྲ་ཁ་ཤས་བྱས་ནའི་ལས་བརྟན་པོ་མེད་པ་དང་འདྲ་མི་འདུག་ལས། ལགས་སེ་ལགས། ད་ལོའི་ལོར་རྨོ་འདི་དང་འདྲ་ག་ནས་བཤད་ན་མཐོ་པོ་ཞིབ་ཅིག་འདུག་ད་ཡིན་ནའི་ལས་སོ་སོའི་ཆོས་འཛིན་ནང་ལོགས་མི་དེ་ཚོ་ངོས་ནས་བཤད་ན་ཕར་ཚུར་ཞེ་སྡང་དང་ང་རྒྱལ་ཕྲག་དོག་ཟེར་འདྲ་འདྲ་གང་ཚ་པོ་ར་ཞིག་འདུག་ཁྱེད་རང་ད་ལོའི་དངུལ་བསག་ཡ་དང་འདྲ་གང་རྨོ་འདི་བརྟན་པོ་བསྡད་ཀྱི་ལ། ལས་དང་འདྲ་གང་སྣང་དག་འཁོར་མི་འདུག་སོ་སོས་བྱས་བསམ་བསམ་འདྲ་ནི་ཕར་གནང་དང་ཡག་པོ་མྱོང་གི། རྨོ་འདི་ཆ་འདྲ་གང་བྱས་མི་འདུག་ལ། དེ་ནས་བརྩེ་དུང་། ད་འདི་བརྩེ་དུང་སྒང་ཆ་བཞག་ན་ཁྱེད་རང་ཆང་ས་རྒྱོབ་ཚར་རེད་རེད་པ། རེད། ཁ་བཙུམ་ཆུང་ཆུང་འདྲ་ལེགས་ལེགས་ཞུ་གི་ཅོ་ཅོ། ཁ་བཙུམ་སུ་འདྲ་ལེགས་ཞུ་གི་ཡིན་ནའི་ལས་བརྩེ་དུང་སྒང་ལ་བརྟན་པོ་བསྡད་ཀྱི་རྣམ་དག་མི་འདུག་བརྟན་པོ་མི་འདུག་དང་འདྲ་སྒང་ལ་གྱེས་མི་འདུག་གཞིའི་ངོས་ནས་ཞུས་ནའི་ལས་བརྟན་པོ་ཞུ་བརྟན་པོ་ཞེ་པོ་ཅིག་འདུག་ད་ལྟ་ནམ་རྒྱུན་འཇམ་ཅིག་ཁྱེད་རང་ལས་ཀ་དང་འདྲ་མང་པོ་ར་བྱེད་དུས་ཙམ་པ་ལམ་སང་ཨ་ཅག་འབྲེལ་བ་བྱེད་མ་ཐུབ་པས་འདྲ་ཨ་ཅག་འབྲེལ་བ་བྱེད་མགྱོགས་ལ་ཡ་ཅིག་རྒྱབ་མ་ཐུབ་པས་འདྲ་བྱེད་དུས་ཙམ་པ་ཁྱེད་རང་ཤོག་བུ་མོ་དེ་གས་ལམ་སང་ད་ནུང་ན་ཅིག་སྐད་ཆ་བཤད་ཡག་སོ་འདྲ་དང་དེ་འདྲས་གང་ལས་འགྲོ་གི་དེ་བུ་མོ་དེ་ཁ་ཚ་པོ་འདུག་དེ་སེམས་ངོས་ནས་བཤད་ན་ཁྱེད་རང་ཀླུ་གཅིག་སེམས་གཅིག་རེད་ཤག་ལ་བུ་མོ་དེ་སེམས་ལ་ཡག་པོ་འདུག་ཁྱིམ་ཚང་འགན་ཁུར་བྱས་ལས་ཡག་ཡིན་ནའི་རེད་སྤུ་གུའི་སྒང་ཡིན་ནའི་རེད་དེ་འདྲས་གང་ཅིའི་སྒང་ལ་ལྟ་སྟངས་བྱེད་སྟངས་ཡིན་ནའི་ད་ལྟ་རྟོག་བྱེད་སྟངས་ཡིན་ནའི་རེད་དེ་འདྲས་གང་ཅིའི་སྒང་ལ་ཡག་པོ་ཞེ་པོ་ཅིག་འདུག་བུ་མོ་དེ་ངོས་ནས་བཤད་ན་ལས་ཀ་ལས་འཇོན་པོ་འདུག་ལ་ད་འདི་མི་ཚང་འདི་ནང་ཡག་པོ་བརྟན་པོ་བྱས་བསྡད་བསམ་བསམ་ཁྱེད་རང་ལས་ཀླུ་གཅིག་སེམས་གཅིག་རེད་ཤག་ཡིན་ནའི་ནམ་རྒྱུན་ཚོགས་པའི་ནང་ལོགས་ཁ་རྩོད་དང་ཤེས་མ་ཐུབ་འདི་འདྲས་ལེགས་ལེགས་ཡོང་གི་དེ་དུས་ཙམ་པ། ཁྱེད་རང་ངོས་ནས་བཤད་ན་འཇམ་ཅིག་ཕ་ནང་དེ་གི་སྐད་ཆ་ཉན་མ་ཐུབ་པས་འདྲ་ལམ་སང་ཕར་ལས་ནུ་བསྟན་ཤོད་ཡག་སོ་འདྲ་ཨ་འདྲས་གང་ལས་སུ་ཡོང་གི། ཡག་ཤོས་བྱུང་ན་ཁྱེད་རང་གིས་ངོ་སུས་སུ་བྱས་སྐད་ཆ་ཡག་སུ་ཡག་སུ་ལེགས་ལེགས་བཤད་ན་ད་ལམ་སང་ནུ་ཤེས་ཀྱི་འདྲ་རེད་ཤག་ལ་སེམས་ནང་ལ་བསམ་བློ་མང་པོ་བཏང་མཁན་དེ་བཏང་མི་འདུག་ལགས་སེ། བརྩེ་དུང་ནང་ལོགས་བརྟན་པོ་བསྡད་ཀྱི་གཞན་དག་ཡོད་ན། ལ་མདོ་གཅིག་ཡོད་ལ་དེ། ད་སྙིང་སྟོབས་མོ་ཊ་ཧོ་འདྲ་བྱོས་དེ་ཕར་བཙོང་པ་ཡིན་པ་ཡང་ད་ལོ་ལས་ཀ་ཏིག་ཙི་རེ་གཏོང་ཡང་གཅིག་ཉོ་གི་མི་འགྲོ་རེད་བསམ་བསམ་བློ་རེ་བཏང་བསྡད་ཡོད་ལ། ལགས་སེ། འདི་ར་ཅི་རེད། ད་ལོའི་ལོ་ལ་མོ་ཊ་ཉོ་ཡ་དང་གི་གང་ལས་བརྟན་པོ་ར་གཅིག་དེ་སུ་ངས་དོན་དོན་ཅིག་གཅིག་གཅིག་བལྟས་བ་ཨ་ལེ། ལགས་སེ་ག་ལ་རྩོད་གཞི་གཅིག་ཙི་ཙི་ར་ར་ར་ན་རྩོད་གཞི་དམའ་བོ་དང་ཡང་སེར་བོ་དཀར་བོ་དེ་འདྲ་རེད། ལགས་སེ། ཨ་ཏོ་ཆེ། ཨ་ལེ་ངས་མོ་ཊ་ཉོ་ཡ་བརྟན་པོ་ཡིན་ད། ལགས་སེ། མོ་ཊ་ཉོ་ཡ་སྒོ་ནས་གཞན་ཅུ་ཅུ་རང་བརྟན་པོ་བསྡད་ཀྱི་རྣམ་དག་མི་འདུག་ད་མོ་ཊ་དེ་ཉོས་སོང་ན་ཁ་དྲོ་པོ་ཉོ་གི་ལ་རྒྱུ་ནོར་འཁོར་ཡ་དང་འདྲ་གང་བརྟན་པོ་ར་བྱུང་གི་ཅུ་ཅུ། ལགས་སེ། ནས་ཚུལ་ཤི་རེད་པ་ལེ། ཨོ་ལ། ཅུ་ཅུ་རང་ངོས་ནས་གཞན་ཚུལ་ཤི་དམར་མོ་དང་སེར་པོ་ཟེར་གཅིག་འདུག་ག་ཨ་དེ་གང་དེ་ཡག་པོ་ར་བྱུང་གི་ཅུ་ཅུ། ལགས་སེ་ག་ལ། ཚུལ་ཤི་དམར་མོ་དང་སེར་པོ་ཟེར་གཅིག་འདུག་སེར་པོའི་ངོས་ནས་བཤད་ན་ལས་ད་ག་འདྲ་སུ་རེད། ཁ་སྣུམ་ཅིག་མེད་པས་འོ་དེ་གང་ཡག་པོ་ར་ཞིག་འབུ་གི། ལགས་སེ་ལགས་སེ། ད་ཚོན་མདོག་དེ་ངས་ཡག་པོ་ཞིབ་ཅིག་བཤད་ཐུབ་མ་སོང་ཡིན་ནའི་དེ་གང་བརྟན་པོ་ར་ཞིག་འབུ་གི། ལགས་སེ་ག་ལ་འོ་ཐུགས་རྗེ་ཆེ། གཞན་པ་ཁྱད་མེད། ལོ་ཨོ་ཐུགས་རྗེ་གནང་། ལགས་སེ་ཐུགས་རྗེ། ལགས་སེ་ཅུ་ཅུ། ཁོ་ན་ཚོ་ང་ཀོན་ཀྲོ་ལེས་རྒྱབ་རོགས་གནང་ཨ། ཕང་པན་དེ་ཡིན་ངའི་ཚོང་ཁང་ཀྲང་ཧའོ་རེད། འོ་དེ་ལས་ཀོན་ཀྲོ་ལེས་རྒྱབ་རོགས་གནང་། ཀྲང་ཧའོ་དེ་ལས་ཀོན་ཀྲོ། ཐུགས་རྗེ་གནང་། 点赞到6万了 ཐུགས་རྗེ་གནང་། ཁྱེད་རང་ཚོ་དོན་དག་མུ་མཐུད་ནས་点赞ལེས་རྒྱབ་རོགས་གནང་། ཐུགས་རྗེ་གནང་། ཁམས་བཟང་ལེ། ཁམས་བཟང་གི་ན། ག་རེ་གང་བལྟས་ཡིན་ན་ལེ། གང་ཅིའི་ཐད་ནས་ཅིག་ལྟ་རོགས་ཟེར་ཡིན། ལགས་སེ། ལོ་ག་ཚོད་ཡིན་ན་ལེ། ལོ་25། 一直点赞 ས། ཐུགས་རྗེ་གནང་། ལོ་25རེད་རེད་པ་ལེ། ལ་སློབ་གྲྭ་ལྟ། ལགས་སེ། ཆང་ས་རྒྱབ་ཚར་ཡིན་ན་ལེ། ཆང་ས་རྒྱབ་ཚར་ཁ་ཁ་བྱས་ཚར་རེད། ལོ་25ནས། དྲི་ལི་ཚང་ཐོག་རེ་ཞིག་བྱུང་། ཆ་ཚང་ལོ་གཅིག་ངས་ཆ་ཚང་ལོ་འཛུགས་དགོས་བྱེད་དོ། ད་ལོའི་ལོ་དུ་བ་བརྩེ་དུང་སྒང་ནས་བཤད་ན་ཨང་ད་འདི་ད་ལོ་ཐ་ཧོ་སི་མ་རེད་དགའ་རོགས་སུ་འདྲ་དང་དེ་འདྲས་གང་ལེགས་ལས་འབྲི་ཡག་སུ་འདྲ་དང་དེ་འདྲས་གང་ལེགས་སུ་གི་ཡིན་ནའི་ལས་ཆང་ས་རྒྱག་དང་འདྲས་གང་དངངས་སྐྲག་ཞིབ་ཅིག་སྐྱེ་བྱེད་ཡག་མི་འདུག་སྤུན་སྐྱེ་ཡག་དང་འདྲས་གང་དངངས་སྐྲག་ཞིབ་ཅིག་འདྲས་སྐྱེ་མ་ན་ཨ། ད་ལོའི་ལོ་དགའ་རོགས་སུ་འདྲ་བྲིས་པ་སྐྱོན་ཅེས་མི་འདུག་དགའ་རོགས་སུ་འདྲ་བྲིས་པ་ལས་ལྟད་མོ་དོ་མི་ཞིག་བལྟས་ན་ད། ལགས་སེ། ཨ་འདྲས་གང་ལེགས་སུ་ཡག་པོ་ར་ཞིག་ཐེ་གི་དེ་ནས་ཁྱེད་རང་མདུན་ལམ་དེའི་ངོས་ནས་བཤད་ན་ད་འདི་ལེགས་དང་ཨ་འདྲས་གང་ལ་བརྟན་པོ་ཞིབ་ཅིག་འདྲས་སྐྱེ་མི་འདུག་ད་འདི་ལེགས་དེ་གང་མ་འོངས་པ་ཁྱེད་རང་ལེགས་དེ་ནང་བསྡད་རྗེས་མ་འོངས་པ་ལེགས་དེ་གས་དངུལ་བསགས་ཡག་དང་མ་འོངས་པ་ལེགས་དེ་གི་ནང་ལ་མི་ཚེ་སྐྱེལ་ཡག་ཨ་འདྲས་གང་སྐྱེ་མི་འདུག་ད་འདི་ངོས་ནས་བཤད་ན་ལེགས་དེ་གི་གང་ལ་ལས་ཀའི་སྒང་ནས་བཤད་ན་ཁག་མང་པོ་ར་ཞིག་འདུག་དེ་ཡིན་ནའི་ལས་ལེགས་དེ་གི་ནང་ལོགས་དངུལ་བསགས་ཡག་དང་ཨ་འདྲས་གང་ལ་བརྟན་པོ་ར་ཞིག་བསྡད་གི་ནམ་རྒྱུན་ཕར་ལས་འགྲོ་ཡག་ད་དངུལ་ཕར་འཐོར་ཡག་ལས་ཤུགས་ཆེན་པོ་ར་ཞིག་འགྲོ་གི་ཡིན་ནའི་ལས་དངུལ་ཚུར་བསགས་ཡག་ལས་བརྟན་པོ་ར་ཞིག་བསྡད་གི་ཅུ་ཅོ། ལགས་སེ། ད་ལོའི་ལོ་དེ་ལེགས་དེ་ག་ནས་བཤད་ན་བརྟན་པོ་ར་ཞིག་འདུག་དེ་ནས་དེ་གི་ཟུར་ལེགས་གཞན་དག་འདྲས་བྱས་བསམ་བསམ་བྱས་ཡོད་ནི་དེ་འདྲས་གང་ལེགས་ལེགས་ཐད་ན་དང་དངུལ་བསགས་ཡག་དང་འདྲས་གང་ལེགས་ཚེ་ཤུགས་ཆེ་ཉོ་ཡག་སེ་འདྲས་འདྲས་གང་ལེགས་འགྲོ་གི་ཅུ་ཅོ། ཨོ་ལགས་སེ། དེ་ནས་ནམ་རྒྱུན་འཚོ་བའི་ནང་ལོགས་ལ་ད་ག་འདྲས་སུ་ར་རྩེད་མོ་སུ་འདྲས་རྩིག་མ་རེད་རེད་པ། དེ་ཚོ་ལེགས་ལེགས་རྒྱབ་ཀྱི་རེད། དེ་འདྲས་གང་ལ་དུས་ཚོད་འཕྲོ་བརླག་ལེགས་ཚེ་འགྲོ་གི་སྲིད་གི་དེ་ནས་སོ་སོའི་དེ་འདྲས་སུ་རེད་ད་ནམ་རྒྱུན་དུས་ཚོད་འཕྲོ་བརླག་འགྲོ་ཡག་དངུལ་བསགས་ཡག་དེ་འདྲས་ཀྱི་ལས་ཀའི་སྒང་ལ་འཐུས་ཤོར་འགྲོ་ཡག་སེ་འདྲས་འདྲས་གང་ལེགས་འགྲོ་གི་སྲིད་གི་ཅུ་ཅོ། ལགས་སེ། བརྩེ་དུང་སྒང་ལས་བཤད་ན་ད་འདི་སྒང་ནས་བཤད་ན་དགའ་རོགས་བྲིས་པའི་སེ་འདྲས་དང་དེ་འདྲས་གང་ལེགས་ཐད་ན་ད་ཆང་ས་རྒྱབ་བྱེད་ཡག་ག་དྲི་ལེ་ཞིབ་ཅིག་མ་གནང་བྱས་ཨ་ལས་ཕ་ཡག་པོ་བྱས་བརྟན་པོ་བྱས་གནང་ད་ལེགས་ཚེ་ཡག་ཉོ་གི་བརྩེ་དུང་སྒང་ལ་ཆང་ས་རྒྱབ་ལམ་སང་ཡག་པོ་ཉོ་བ་སེ་འདྲས་རྒྱབ་དོན་མ་སོང་དོན་དོན་ལས་སྤུ་གུ་སྐྱེ་ཡག་ཆང་ས་རྒྱག་སྒང་ལ་ད་འདི་སྒང་ནས་བཤད་ན་ཐིག་པོ་ཞིབ་ཅིག་བྱུང་མ་སོང་ཁྱེད་རང་ཡག་ཤོས་བྱུང་ན་ཨ་ལས་ཕ་ཚེ་མདུན་ལམ་སྒང་བརྩོན་འགྲུས་ལས་སོང་ན་ཨ་ནི་བརྩེ་དུང་སྒང་ལས་ཐད་ན་འགྲིག་གི་དགའ་རོགས་བྲིས་པའི་སེ་འདྲས་དང་དེ་འདྲས་སྒང་བྱས་ན་འགྲིག་གི་ཡིན་ནའི་ལས་ཆང་ས་རྒྱག་དང་འདྲས་ཕ་ཚེ་སྐུ་ན་ཨ། ལགས་སོ། དེ་ནས་ད་ལོའི་ལོ་དེ་ཅོ་ཅོ་རང་ངོས་ནས་བཤད་ལས་ཀ་དང་འདྲ་གང་ལས་སོ་སོ་ནམ་རྒྱུན་ཀླད་པ་སྤྱང་པོ་ཞེ་པོ་ཅིག་འདུག་ལས་ག་རེ་གང་བྱེད་ནས་ལས་དེ་གི་གང་ལམ་སང་མགོ་བདེ་པོ་ཟེར་མ་རེད། འོ་འདྲ་གང་ལས་སུ་འདུག་ལ་བསམ་བློ་འཁོར་བདེ་པོ་ཟེར་འདྲ་དང་དེ་འདྲས་ལས་དེ་འདྲས། གང་དེ་འདྲས་ཞིག་འགྲོ་གི་རེད་བསམ་བསམ་སོ་སོའི་སེམས་ནང་བཞེངས་པ་ཡིན་ནའི་རེད། དེ་འདྲས་གང་ཡག་པོ་འདུག་ཧྲང་ཅི་ཤིན་ཟེར་ནས་མཐོ་པོ་འདུག་ནམ་རྒྱུན་འཚོ་བའི་ནང་ལོགས་ལ་མི་དང་མཉམ་དུ་འགྲོ་དུས་མི་མཐུན་པོ་འདྲས་བྱེད་ཐུབ་ཀྱི་ལ་ལས་དང་འདྲས་གང་ལས་ཁ་གསང་པོ་ར་ཅིག་དེ་འདྲས་གང་འགྲོ་ཐུབ་ཡ་དེ་འདྲས་རེད་ཤག་བྱས་ཙང་ལས་གསར་པ་འདྲས་གང་བྱེད་ནས་ལས་ཡག་པོ་ཉོ་ས་རེད་ཤག་ལ་བརྟན་པོ་ཉོ་ས་རེད་ཤག་སེམས་ངོས་ནས་བྱས་ནས་ཡག་པོ་འདུག་ནམ་རྒྱུན་གཡས་གཡོན་རོགས་པ་མཉམ་དུ་འགྲོ་དུས་མི་དང་མཐུན་པོ་བྱེད་ཤེས་ཀྱི་ཡིན་ནའི་ལས་མི་ཁ་ཅིག་གིས་དེ་འདྲས་ལེགས་སུ་ལབ་དུས་ཙམ་པ་སེམས་ནང་ནས་མ་དགའ་བ་ཉོ་ཡ་ཟེར་འདྲ་དང་ལམ་སང་ད་མི་སྐྱིད་བྱུང་དང་ལམ་སང་ནུ་བསྟན་ཞུ་ཡ་ཟེར་འདྲ་ཁ་ནས་ཁ་ཐུག་ཁ་ཐུག་ཚ་པོ་འོ་འདྲ་གང་ལས་སུ་འགྲོ་གི་དེ་ཡིན་ནའི་མི་དེང་ཤི་རང་མི་སེམས་ཡག་པོ་འདུག་བརྟན་པོ་འདུག་དེ་ནས་ཁ་མོ་ལས་སུ་གི་ཅོ་ཅོ་རང་ད་ལོ་ལོ་དུ་བ་ད། ལས་ཀྱི་ནས་རེད་དེ་འདྲས་གང་བྱེད་དུས་ཙམ་པ་གཡས་གཡོན་མི་ནས་རེད་དེ་འདྲས་ཀྱི་ཁ་བཏང་ཡག་ཟེར་འདྲ་དང་ཁ་མོ་བཟོ་ཡག་ཟེར་འདྲ་རྒྱབ་ལོགས་སྐད་ཆ་འདྲ་མི་འདྲ་བཤད་ཡག་ཟེར་འདྲ་ཨ་འདྲ་གང་ལས་སུ་འགྲོ་གི་བྱས་ཙང་ཁ་མོ་ལས་སུ་བཤད་ཁ་མོ་བཟོ་རྒྱུ་དེ་ཕར་དོར་བཅོས་ཤིག་ན་ཨ་ཤི་མ་ཤི་ལས་ཀ་དང་འདྲ་ཡག་པོ་ཁ་ཚ་ཡིན་ནས་ལམ་འགྲོ་འགྲོ་ཐུབ་མ་རེད་ལ་སོ་སོའི་གཟུགས་པོའི་སྒང་ལ་དཔེ་གཅིག་གི་གནས་བཤད་འཇོག་ཟེར་དཀའ་ལས་ཞེ་པོ་ཅིག་ཁ་བསྡད་ཀྱི་རེད། གཟུགས་པོ་ཆའོ་ཚོད་ཚ་པོ་ཞིག་ཆགས་ཡོང་གི་རེད། ཨ་འདྲ་གང་ལས་སུ་འདུག་ཨ་ནི་སྣོན་འདི་ངོས་ནས་བཤད་སྣོན་འདི་ཡག་པོ་འདུག་སྣ་ཐག་མི་འདུག་ལ། ད་ལོ་ལོ་ལ། དེ་ནས་ཁྱེད་རང་ནང་མིའི་ངོས་ནས་བཤད་ན་སོ་སོའི་མ་འོངས་པའི་མདུན་ལམ་སེམས་ཁྲལ་ལས་བྱེད་ཀྱི་ད་མདུན་ལམ་ཡིན་ནའི་རེད། མ་འོངས་པའི་འཚོ་བ་སྐྱེལ་ཡ་ཡིན་ནའི་རེད། དེ་འདྲས་གང་སེམས་ཁྲལ་ལས་བྱེད་ཡག་སོང་འདྲ་འདྲས་གང་ལས་འགྲོ་གི་ལ། གཞན་དག་ཡོད་ན་ལས། ད་ལྟ་བུ་མོ་ཅིག་ངོ་ཤེས་བྱུང་ངོ་ནི་ག་འདྲས་ཡོད་ན་ཞུ་གོ། ད་ལྟའི་ངོས་ནས་བཤད་ན་བརྩེ་དུང་སྒང་ལ་ཨ་ལས་ངའི་ལ་ཕ་ཚི་ཅིག་བུ་མོ་དེ་གི་ངོས་ནས་བཤད་ན་བརྟན་པོ་ར་ཞིག་འདུག་ད་ལྟའི་ངོས་ནས་བཤད་ན་སོ་སོ་བརྩི་བུ་ར་བྱེད་ཀྱི། ཡིན་ནའི་ལས་བརྩེ་དུང་སྒང་ལ་ད་ལྟའི་ངོས་ནས་བཤད་ན་ཁྱེད་རང་དང་བུ་མོ་དེ་ལམ་སང་ཆང་ས་རྒྱབ་སང་སང་བསམ་དེ་འདྲས་མ་བཏང་བྱས་ཨ། ཕ་ཚི་ཞིག་དགའ་རོགས་རེད་ཅེས་དེང་ཤི་རང་གི་འདྲས་འདུག་མི་ཞིག་བསྟན་ད་ཡིན་བས་ད་ལྟའི་ངོས་ནས་བཤད་ན་བརྩེ་དུང་དེ་གི་ནང་ལ་ཆང་ས་རྒྱག་དང་སྤུ་གུ་སྐྱེ་ཡ་སྒང་ལ་ད་ག་ཚོད་ཞིག་བརྟན་པོ་རྒན་པོ་མི་སོང་བྱས་ཙང་ཨ་ལས་ད་ལོའི་ལོ་དེ་ཁྱེད་རང་གིས་དོན་དོན་མུ་མཐུད་ནས་དགའ་རོགས་རེད་ཅེས་གི་འདྲས་ཞིག་འདུག་མི་ཞིག་བསྟན་ན་ད་ཨ་ནི་ད་ལོའི་ལོ་དུ་བ་རྣམ་དག་ཟིན་འདུག་དང་ཨ་ཁྱེད་རང་གིས་ཕར་ཕར་ཤེས་སོང་ཨ་ནི་ཆང་ས་རྒྱག་དང་འདྲས་སྣང་བ་ལེགས་སུ་བཏང་ད་ད་ལྟའི་ངོས་ནས་བཤད་ན་བུ་མོ་དེ་གིས་སོ་སོ་བརྩི་པོ་འདུག་བརྟན་པོ་འདུག་ཡིན་ནའི་ལས་ད་བརྟན་པོ་ཡོད་ན་གཞི་བྱས་རྣམ་དག་ཟེར་བ་མ་རེད། ཡིན་ནའི་ལས་ད་ལོའི་ལོ་དུ་བ་བརྟན་པོ་ཞེ་པོ་ཅིག་འབོར་མ་སོང་ཨ་ལས་ཕ་ཚི་ཞིག་སྒུག་ན་ཨ་ལས། ལགས་སོ་ལགས། བརྩེ་དུང་ངོས་ནས་བཤད་ན་བརྟན་པོ་འདུག་བུ་མོ་དེ་སེམས་ལས་ཆུང་ཆུང་རེད་ཤག་ལགས་སོ་ལགས། ལགས། གཞན་དག་ཡོད་ན། ཚོང་རྒྱབ་ག་ཞིག་ན་ཡག་གི་ཤ་བཙོང་ནམ་རྒྱུན་ན་ཤ་དང་དེ་འདྲས་བཙོང་ཞིག་འགྲོ་གི་ཡོད་ལ། དེ་འདྲས་ཡག་ཡོད་ན་ལས་ཀ་སུ་ཞིག་ན་ཡག་ག་ཡོད་ན། ལགས་སེ། ཅོ་ཅོ་རང་ངོས་ནས་བཤད་ན་ཚོང་ཟེར་འདྲ་རྒྱབ་དང་ལས་སུ་བསྟན་པ་ལས་ཀ་ཁྱིམ་དང་ཅན་ཚོང་རྒྱབ་བསྟན་པ་ཅོ་ཅོ། ད་ལྟའི་ངོས་ནས་བཤད་ན་ཅོ་ཅོ་རང་ཤ་དང་འདྲ་བཙོང་གི་ཡོད་ས་རང་ད་འདོད་ཕ་སི་གུ་དང་ཤ་དེ་ཚོང་དང་འདྲ་གང་ཡག་འགྲོ་གི་ལ། ད་ལྟའི་ངོས་ནས་བཤད་ན་ཅོ་ཅོ་རང་གི་སྡུག་རུས་ཐུབ་པའི་ཞུ་ཚོང་དང་འདྲ་ཡག་པོ་ཉོ་ས་རེད་ཤག་སྣང་དག་མི་འདུག་ཡིན་ནའི་ལས་སོ་སོས་སྡུག་རུས་ཐུབ་དཀའ་ལས་རྒྱབ་ཐུབ་ཨོ་འདྲ་ཞིག་དགོས་ཀྱི། མདུན་ལམ་འདི་སྒང་ལ་ཕར་བརྩོན་འགྲུས་ཚ་པོ་ར་ཆེ། ལེགས་སུ་ཕྱིན་པས་ཟེར་ལེགས་སུ་བཞག་པས་ཟེར་འདྲ་བྱས་ན་ཨེ་ནི་ཚོང་ཞིབ་ཅན་འདྲ་ཉུང་མ་རེད་ལ། འོན་ཏེ་ཚ་པོ་ཞིབ་ཅན་ཉུང་མ་རེད། ལགས་སོ་ལགས། ཚོང་རྒྱག་དང་འདྲ་གང་ཁྱེད་རང་གི་ཕ། ནམ་རྒྱུན་རིང་པོ་བརྟན་པོ་བྱས་ཐད་ན་དང་སྣང་དག་མི་འདུག་ཁྱེད་རང་ལས་ཀ་ཐད་ན་བརྟན་པོ་ཞིབ་ཅན་མི་འདུག་ཅོ་ཅོ། དངུལ་ཟ་ཡ་དང་འདྲ་གང་ཉུང་ཉུང་རེད་ཤག་ལ། དཀའ་ལས་ལས་ཀ་ལ་ནི་དཀའ་ལས་ཁག་ཉུང་ཡག་ཟེར་འདྲ་འདྲ་གང་ལས་སུ་འགྲོ་གི། ཨོ་ལགས་སོ་ལགས། ལགས་སོ། ལགས་སོ། ཐུགས་རྗེ་ཆེ་ལགས། ལགས། ཨོ་ཐུགས་རྗེ་གནང་། ལགས་སོ། ལགས། ཁོ་ན་ཚོ་ང་དེང་སང་ལས་སུ་རྒྱབ་ན་ཨ་ལས་ཐུགས་རྗེ་གནང་ལ། དེང་སང་ལས་སུ་དང་ཀོན་ཀྲུ་ལས་སུ་རྒྱབ་རོགས་གནང་ཨ་ལས་མ་ཡི་བྱེད་མགྱོགས་དང་དེ་གཉིས་པོ་ལོ། ཁམས་བཟང་ལེ། ཁམས་བཟང་། ག་རེ་ག་རེ་བསྟན་ཡིན་ན་ལེ། གང་ཅིའི་ཐད་ཅིག་ལྟ་རོགས་གནང་། ཡོ་ཨ་ཅག་དེ། ལོ་ག་ཚོད་ཡིན་པ་ལེ། ལོ་26། ལགས་སེ། ད་འདི་འདི་བྱས་ཚར་བས་ཨ་ཅག་དེ། ཆང་ས་རྒྱབ་ཚར་བས། རྒྱབ་ཚར། ཡོ། ད་འདི་ཅོག་དང་ཁ་རྩོད་ཤོར་བྱུང་ཨ་ཅག་ཤོར་མ་བྱུང་། ད་ལྟའི་ངོས་ནས་བཤད་ན་བརྩེ་དུང་ནང་ལོགས་ནམ་རྒྱུན་ཤེས་ཀྱི་མ་མཐུན་དང་འདྲ་ལས་ཡོང་གི་ལ་ཕར་ཚུར་རྒྱབ་མདའ་ལས་སུ་རིམ་གུ་ར་ཅིག་ཡོད་པའི་ཟིན་འདྲ་འདྲ་གང་ལས་སུ་ཐིག་གི་ཨ་ཅག་བརྩེ་དུང་ངོས་ནས་བཤད་ན་ཐག་རིང་པོ་ལས་སུ་ཆ་མགྱོགས་སུ་རེ་ཞིག་འདུག་ཡིན་ནའི་ལས་བརྟན་པོ་མེད་དང་འདྲ་གི་མི་འདུག་ད་ལྟའི་ངོས་ནས་བཤད་ན་གཞི་དང་འདྲ་བརྟན་པོ་བསྡད་ཀྱི་ལ། ད་ལྟའི་རང་ཅོག་དེ་ངོས་ནས་བཤད་ན་སོ་སོ་ད་ལྟའི་ངོས་ནས་བཤད་ན་བརྩེ་དུང་དངོས་གནས་རེད་ཤག་བརྟན་པོ་ར་ཞིག་བསྡད་ཀྱི། ཡིན་ནའི་ལས་བརྩེ་དུང་ངོས་ནས་བཤད་ན་ལེགས་ཙམ་རྒྱང་པའི་རིང་པོ་འདུག་ཟེར་གི་ཨ་ཅག་ཁྱེད་རང་གཉིས་བསྡད་ད་ནམ་རྒྱུན་འཚོ་བ་སྐྱེལ་ས་ལུང་པ་གཅིག་ལ་མ་རེད། ཨོ་མ་རེད། ང་དྲང་འཇགས་ཡིན་པ་འོ་དེ་རེད། ད་འདི་བ་ནས་བཤད་ན་ཐག་རིང་པོ་ར་ཞིག་དེ་གི་སྤྱིར་བཏང་བརྩེ་དུང་སྒང་ནས་བཤད་ན་ལེགས་སེ་ཐག་རིང་པོ་ར་ཆགས་ཤག་ཟེར་གི། ཡིན་ནའི་བརྩེ་དུང་སྒང་ལ་བཤད་ན་སོ་སོ་བརྟན་པོ་མེད་པ་དང་འདྲ་མ་རེད་ཤག་ད་འདི་བ་ནས་བཤད་ན་སོ་སོ་རྩིས་པོ་འདུག་ལ་སྤུ་གུ་དེ་སེམས་ལས་ཆུང་ཆུང་རེད་ཤག་ནམ་རྒྱུན་རང་རླུང་ནང་པའི་ཟིན་འདྲ་འཕྲོད་པའི་ཟིན་འདྲ་སོ་སོའི་ངོ་སྲུང་ཡག་ཟིན་འདྲ་དང་དེ་འདྲས་སྒང་ཚུར་ཡག་པོ་བྱེད་ཀྱི་སྣང་དག་མི་འདུག་སེམས་ལས་ཆུང་ཆུང་རེད་ཤག་ཨ་ཅག་དེ་ནམ་རྒྱུན་ཁ་ཚ་པོ་རླུང་ནང་པོ་བྱས་ནམ་སང་ཡང་སེམས་ཚུར་སེམས་ངོ་སྲུང་ཡག་ཟིན་འདྲ་དང་དེ་འདྲས་སྒང་ཚུར་སླེབས་ཡོང་གི། ལགས་སེ། རྒྱབ་ལོགས་བུ་མོ་འདྲ་མི་འདྲ་དང་འདྲ་རྐང་བྱས་སྡོད་མི་འདུག་བརྩེ་དུང་སྒང་ད་འདི་བརྟན་པོ་བསྡད་ཤག་མཚམས་གཅིག་སོ་སོ་ནམ་སང་འབྲེལ་བ་བྱེད་ཡག་མ་རག་པའི་ཟིན་འདྲ་དང་དེ་འདྲས་བྱེད་དུས་ཙམ་པ་སོ་སོ་ངོས་ནས་བཤད་ན་བསམ་བློ་འདྲ་མི་འདྲ་འཁོར་འགྲོ་ཡག་ཟིན་འདྲ་འདྲས་སྒང་སླེབས་ཡོང་གི་ལ། སོ་སོས་སོ་སོའི་སེམས་ནང་ལ་ད་ཤིང་ཐག་ཡག་པོ་མེད་མགྱོགས་བཟོ་ཡག་ཟིན་འདྲ་འདྲས་སྒང་སླེབས་འགྲོ་གི། ཡག་ཤོས་བྱུང་ན་སེམས་བརྟན་པོ་བྱས་མར་བཞག་དགོས་ཀྱི་ཨ་ཅག་དེ། ལགས་སེ། ཤིང་ཐག་ཡག་པོ་བྱེད་དགོས། བསམ་བློ་སྦུ་སུབ་དག་པོ་བཏང་ཡ་མི་འདུག་བརྩེ་དུང་ནང་ལོགས་ཡིད་ཆེས་མར་ལེགས་ཙམ་བྱེད་དང་། ཨ་ནི་བརྩེ་དུང་སྒང་ལ་བརྟན་བསྡད་པ་ལ་ཁྱེད་རང་གཉིས་ལེགས་ཙམ་འཆམ་ཡོང་པ། ནམ་རྒྱུན་ཡིན་ནའི་ལས་ཕར་ཚུར་ཧུ་གཏོང་བྱེད་ཡ་ནའི་ལས་ལེགས་ཙམ་མང་ཡོད་ཡ་ཟིན་འདྲ་འདྲས་སྒང་སླེབས་འགྲོ་གི། ནམ་རྒྱུན་འཚོ་བའི་ནང་ལོགས་ཕ་ནང་དེ་ལེགས་ཙམ་关心ལེགས་ལེགས་བྱེད་དང་། ག་རེ་གང་ཡིན་ནའི་བསམ་ཤེས་ལེགས་ལེགས་བྱེད་དང་། ཕ་ནང་དེ་ངོས་ནས་བཤད་དེ་འདྲས་སྒང་ལེགས་ཙམ་རྒྱུ་དང་རང་དགའ་པོ་ཞེ་པོ་ཅིག་ཡོང་ས་རེད་ཤག་ལགས་སེ། བརྩེ་དུང་སྒང་ལ་ཁ་རྩོད་དེ་འདྲས་ལེགས་ལེགས་ཤུགས་ཀྱིས་དེ་དུས་ཙམ་པ། སོ་སོས་ལེགས་ཙམ་བྱུང་མ་བྱུང་ཐོག་ལ་ནམ་སང་སྣུམ་བཏིང་ཡག་ཟིན་འདྲ་དང་དེ་འདྲས་སྒང་སླེབས་འགྲོ་གི་ལ། ཕ་ནང་དེ་གའི་ལས་གཞི་ཚུགས་པོ་ར་ཅིག་ཨ་འདྲས་སྒང་སླེབས་འགྲོ་གི། ཡིན་ནའི་ལས་ཁྱེད་རང་གཉིས་བརྩེ་དུང་ངོས་ནས་བཤད་ན་སྐྱོན་ཅང་མི་འདུག་ད་ལྟ་ངོས་ནས་བཤད་ན་བརྟན་པོ་བསྡད་ཤག་ལགས་སེ། བརྩེ་དུང་སྒང་ལ་སྐྱོན་དང་འདྲ་ཁ་རྩོད་དང་འདྲ་ཞུ་དུས་ཙམ་པ་ཕར་ཚུར་གཏིང་བྱེད་ཡ་མ་བྱེད་ཟེར་གི། དེ་ནས་ལངས་གྲངས་བྱེད་ཡ་མ་བྱེད་ཨ་ཟེར་གི། དེ་འདྲས་བྱས་ན་ཨ་ནི་བརྩེ་དུང་ཐག་རིང་འགྲོ་བ་ཟེར་གི་ཨ་ཅག་དེ་ནས་ད་ལོའི་ལོ་དུ་བ་དངུལ་བསགས་ཡ་དང་འདྲ་སྒང་བརྟན་པོ་འདུག་མདུན་ལམ་སྒང་ཆ་ཤང་བརྟན་པོ་འདུག་ཨ་ཅག་ལས་དང་འདྲ་ག་རེ་སྒང་འགྲོ་གི་ན་མུ་མཐུད་ནས་དེ་སྒང་ཕྱིན་འགྲིག་གི། ལས་ཀའི་སྒང་བརྟན་པོ་འདུག་ལ། ད་ལོའི་ལོ་རང་སྣུམ་དེ་ཡག་པོ་འདུག་སྣང་དག་མི་འདུག་སྣུམ་དེ་ཡག་པོ་འདུག་ལ། གཟུགས་པོའི་བདེ་ཐང་དང་འདྲ་སྒང་ནས་བྱས་ན་སྣང་དག་ཅང་མི་འདུག་ཡག་པོ་འདུག་ཨ་ཅག་ཕ་མས་ཀྱིས་སོ་སོ་ཡག་པོ་བྱེད་ཀྱི་ལ། ད་ལྟའི་ངོས་ནས་བཤད་ན་ལྟ་སྟངས་དང་འདྲ་གང་དགོས་ག་ནས་ཡག་པོ་ཞེ་པོ་ཅིག་འདུག་ལགས་སེ། སྣུམ་དེ་མཐོ་པོ་འདུག་ལྟ་སྟངས་ཡག་པོ་འདུག་དེ་འདྲས་སྒང་ཡག་པོ་འབོ་གི། བརྩེ་དུང་སྒང་ཆ་ཤང་ད་འདི་ལྟ་གི་རེད་ཤག་གཞན་དག་ཡོད་པས་ཨ་ཅག་ད་ལྟ་ཅོག་ཏིག་ཏིག་རྒྱུག་བྱས་དེ་རུ་ལས་ཀ་གཞན་པའི་བཙལ་ན་དགའ་ཡོད་ན་ག་འདྲ་ཡིན་ན་ཅིག་ལྟ་རོགས་ཞུ། ཡོད་ཨ་ཅག་ཡག་ཤོས་བྱུང་ན་ལས་གཞན་དག་ཅིག་གར་ཕྱིན་འགྲོ་ཐུབ་ན་ཡག་པོ་ཞེ་པོ་ཅིག་ཡོང་པ། ལགས་སེ། ཁོའི་ཀུན་ལེགས་ཡིན་ནའི་རེད། དེ་འདྲ་སྒང་ཡག་པོ་ཡོང་གི་ལ། མ་འོངས་པ་མདུན་ལམ་ཡིན་ནའི་རེད། ད་འདི་ཏིག་ཏིག་བཏང་དང་བྱས་ན་ལེགས་དྲག་ཡོང་གི་འདུག་ཨ། ཡིན་ནའི་ལས་རང་ཕྱོགས་ཀྱི་སྤྱིར་བཏང་བྱས་ན་ཁག་པོ་རེད་ཤག་འགྲོ་གི་ཡིན་བསམ་བསམ་དང་རང་ལས་གཞན་དག་བཏང་ནའི་ལས་ནམ་སང་དག་འདི་བྱེད་མ་ཐུབ་པའི་ཟིན་ལས་རྒྱུག་མ་ཐུབ་པའི་ཟིན་འདྲ་འདྲ་སྒང་ལས་འགྲོ་བ། ལགས་སེ། དེ་ལས་གཞན་དག་སྒང་ཕྱིན་བརྟན་པོ་ཡོང་ས་རེད་ཤག་ལ། གང་ཅི་ག་ནས་ཡག་ཡོང་ས་རེད་ཤག་ཁྱེད་རང་གཉིས་འཚོ་བ་སྐྱེལ་ཡག་ཡིན་ནའི་རེད། དེ་འདྲ་གང་ཅི་ག་ནས་ཡག་ཡོང་གི། ལགས་སེ། ཡོད་ཨ་ཅག་དེ་གཞན་དག་ཡོད་པས། མེད། འོ་ཐུགས་རྗེ་ཆེ། ཡོད་ཨ་ཅག་ཁམས་བཟང་། ཁམས་བཟང་། ག་རེ་གང་ལྟ་ཡིན་ན། རང་གི་ལྟ་རུ། ལགས་སེ། ལོ་ག་ཚོད་ཡིན་ན། 40ཐམ་པ། ཨོ། ཆང་ས་བརྒྱབ་ཚར་བ་རེད་བ། ཁ་ཁ་ཅིག་ལགས་སེ། ཅོ་ཅོ་རང་ངོས་ནས་བཤད་ན་ད་འདི་གཟུགས་པོ་དང་འདྲ་སྒང་ཅོ་ཅོ་བདེ་ཐང་དང་འདྲ་སྒང་བསམ་བློ་ལེགས་གཏང་རྒྱུ་རེད་ཤག་ཅོ་ཅོ་རང་གཟུགས་པོའི་བདེ་ཐང་དང་འདི་གཟུགས་པོ་སོབ་སོབ་ཆགས་མགྱོགས་ཟེར་འདྲ་དང་གཟུགས་པོའི་སྒང་ཆ་ཤང་ནམ་རྒྱུན་ནས་ད་ལས་ཀ་ལས་བྱེད་དང་དཀའ་ལས་ཁག་པོ་མྱོང་ཡག་ཟེར་འདྲ་དང་ནམ་སང་སྟོད་གས་ཡིན་ནའི་ན་ཡག་ཟེར་འདྲ་ཨ་འདྲ་སྒང་ལས་འགྲོ་གི། གཟུགས་པོའི་སྒང་ནས་བཤད་ན་ཤུགས་མེད་མགྱོགས་ཟེར་འདྲ་སོབ་སོབ་ཆགས་ཡག་ཞིག་མེད་པ་ཨ་འདྲ་སྒང་ལས་ཆགས་བསྡད་ཤག་ཅོ་ཅོ། ལས་ཀ་དང་འདྲ་སྒང་ལས་བྱེད་དང་ནམ་སང་སོ་སོ་དཀའ་ལས་ཁག་མཁན་ཟེར་འདྲ་དང་ཨ་འདྲ་སྒང་ལས་འགྲོ་གི། ད་གཟུགས་པོ་འདི་སྒང་ལས་ད་མ་སོང་སྐྱོ་པོ་ལས་ཆགས་བསྡད་ཤག་དེ་ནས་ཁ་མུག་ལས་ཟུག་གི་ཅོ་ཅོ། ནམ་རྒྱུན་མིའི་ཁ་མུག་ད་མིའི་ལས་ཀ་དང་འདྲ་སྒང་ཡིན་ནའི་རེད་ལ། གང་ཅི་ག་ནས་མི་གི་ཁ་མུག་ལས་ཟུག་གི་ཁ་བཏང་མཁན་ལས་ཟུག་དེ་ནས་ཅོ་ཅོ་རང་ད་ལོའི་ལོར་སྣུམ་འདི་དང་འདྲ་ཆགས་མི་འདུག་སྣུམ་འདི་དང་འདྲ་སྒང་ནས་བཤད་ན་སྣང་དག་ཅང་མི་འདུག་དེ་ནས་ད་ལོའི་ལོར་རྒྱུ་ནོར་འཁོར་ཡག་དང་ཚོང་ཟོག་འཁོར་ཡག་དང་འདྲ་སྒང་བརྟན་པོ་བསྡད་ཀྱི། དེ་ནས་ད་ལོའི་ལོ་དུ་བ་མོ་ཊ་ཟེར་འདྲ་ཉོས་བསམ་བསམ་ཡོད་ན་དེ་འདྲ་སྒང་ལ་ཁྱེད་རང་མོ་ཊ་འདི་ཁ་དྲོ་པོ་འདུག་ལ། ཉོ་ཡག་དེ་འདྲ་སྒང་བརྟན་པོ་ཞེ་པོ་ཅིག་ཡོང་གི། དེ་ནས་ཅོ་ཅོ་རང་མདུན་ལམ་དང་འདྲ་སྒང་བརྟན་པོ་འདུག་ཅོ་ཅོ་རང་ད་ལོའི་ལོ་ལས་ག་རེ་གནང་གི་ཡོད་ན་ལས་དེ་སྒང་མུ་མཐུད་ནས་གནང་ཨ། ལས་དེ་བརྟན་པོ་འདུག་ལ། ཅོ་ཅོ་རང་ལས་དེའི་ནང་ནས་མ་འོངས་པ་མདུན་ལམ་ཡིན་ནའི་ཡག་པོ་ཆགས་ཀྱི་ལ། ད་དངུལ་བསགས་ཡག་ཟེར་འདྲ་སྒང་མར་ཕར་ཕར་ཕྱིན་སོང་ལྟད་མོ་ལྟད་མོ་འགྲོ་ཡག་ཟེར་འདྲ་འདྲ་སྒང་འགྲོ་གི་ཅོ་ཅོ། ལས་ཀའི་སྒང་ནས་བཤད་ན་ད་ལོའི་ལོར་དངུལ་བཏང་བྱས་ལས་གཞན་དག་བྱེད་ཡག་ཟེར་འདྲ་སྒང་བརྟན་པོ་ཞེ་པོ་ཅིག་འདྲ་གང་བསྡད་མི་འདུག་ཅོ་ཅོ། ལས་ད་འདི་ག་རེ་གནང་གི་ན་དེ་སྒང་མུ་མཐུད་ནས་གནང་དང་བརྟན་པོ་ཡོང་གི། དེ་ནས་ཅོ་ཅོ་རང་ངོས་ནས་བཤད་ན་ད་ལོའི་ལོར་བརྩེ་དུང་ནང་ལོགས་ལ་ད་དགའ་རོགས་ད་འདི་ཟུར་དུ་བ་དགའ་རོགས་ཟེར་འདྲ་འགྲིག་ཡོད་པའི་ཟེར་ཞིག་འདུག་ཡིན་ནའི་ལས་བུ་མོ་དེ་གི་ངོས་ནས་བཤད་ན་ཅོ་ཅོ་ཁྱེད་རང་གཉིས་ཆང་ས་རྒྱག་དང་འདྲ་སྒང་བརྟན་པོ་ཞེ་པོ་ཅིག་འདྲ་གང་བུ་མོ་སོང་ཨ་ཅོ་ཅོ། བུ་མོ་ད་འདི་ཤོར་ཡོང་རྒྱུ་དེ་ཡག་པོ་ཞིབ་ཅན་འདྲ་གྱེས་མི་འདུག་ལ་ཉ་སྡུག་ཅག་ཞིབ་ཅན་འདྲ་གྱེས་མི་འདུག་འབྲིང་ཙམ་རེད་ཤག་ནམ་རྒྱུན་འཚོ་བའི་ནང་ལོགས་ཁ་རྩོད་དང་འདྲ་ཞུ་དུས་ཙམ་པ་གདིང་བྱེད་ཡ་དེ་ཞིབ་ཅིག་བྱེད་ཀྱི་སེམས་མཁྲེགས་པོ་ཞིབ་ཅིག་འདུག་ལ། མོ་རང་ལྟ་བ་དེ་ཞིབ་ཅིག་འཁྱེར་འགྲོ་མཁན་དེ་རེད་ཤག་ད་སོ་སོས་ཤེས་མགྱོགས་དེ་གི་གང་ལྟ་བ་དེ་ཉིན་ཟེར་ཡ་ཞིག་མེད་པས་རང་ཤེད་ཚ་པོ། འོ་དེ་གང་ཞིབ་ཅིག་འགྲོ་གི་ལ་ཁ་རྩོད་ཞུ་དུས་ཙམ་པ་ད་ཅོ་ཅོ་རང་གི་ཚུར་ངོ་མ་སུན་ཕ་གི་ཡག་པོ་བྱེད་ཀྱི་མེད་བསམ་བསམ་གདིང་བྱས་བྱས་སེམས་མཁྲེགས་པོ་བྱས་བསྡད་ཡ་དེ་འདྲ་གང་ལས་འགྲོ་གི་བྱས་ཙང་བུ་མོ་དེ་སེམས་མཁྲེགས་པོ་ར་ཞིག་འབོ་གི། སེམས་མཁྲེགས་པོ་ར་ཞིག་འབོ་གི་ལ། ད་ལྟའི་ངོས་ནས་བཤད་ན་ཆང་ས་རྒྱབ་སང་སང་དང་དེ་འདྲས་གང་བསམ་བློ་ཞིབ་ཅན་འདྲ་སྐྱེ་སྟངས་མེད་པའི་ཟེར་རེ་ཞིག་འདུག་དེ་ནས་བུ་མོ་དེ་ཡག་པོ་ཞིབ་ཅན་འདྲ་སྐྱེ་འབོ་མ་སོང་ལ་ཡང་སྡུག་ཅག་ཞིབ་ཅན་འདྲ་སྐྱེ་འབོ་མ་སོང་འབྲིང་ཙམ་འབོ་སོང་བརྩེ་དུང་ངོས་ནས་བཤད་ན་ལས་བརྟན་པོ་ཞིབ་ཅན་འདྲ་སྐྱེ་མི་འདུག་ཁྱེད་རང་གཉིས་ངོས་ནས་བཤད་ན་མ་འོངས་པ་ཆང་ས་རྒྱབ་པ་མི་ཚེ་འཁྱོལ་བ་ཟེར་འདྲ་སྐྱེ་མི་འདུག་ད་ལྟའི་ངོས་ནས་བཤད་ན་མ་མཐུན་ལས་ལས་ཡོང་གི་ལ་མ་འོངས་པ་ལས་ཁྱེད་རང་གཉིས་སྟོང་པོ་རེད་ཤག་སྐྱེ་གི་དེ་འདྲས་མི་ཚེ་འཁྱོལ་བ་ཟེར་འདྲ་སྐྱེ་འབོ་མ་སོང་ཅོ་ཅོ། འཚོ་བའི་ནང་ནས་བཤད་ན་བུ་མོ་དེ་ངོས་ནས་བཤད་ན་གཉེན་ཡུལ་རོགས་པའི་ཁར་ཉལ་དགའ་པོ་ཞེ་པོ་ཅིག་འདུག་བརྩེ་དུང་དང་འདི་འདྲས་སྒང་ལ་མ་སྐྱིད་པའི་ཟེར་འདྲ་དང་འདི་འདྲས་ཡོང་དུས་ཙམ་པ་གཉེན་ཡུལ་རོགས་པ་སྐད་ཆ་དྲིས་རྗེས་གཉེན་ཡུལ་རོགས་པའི་ཞང་པ་ལ་སྐད་ཆ་འདི་འདྲས་ལ་ཡིད་ཆེས་ཞེ་པོ་ཅིག་བྱས་འགྲོ་གི། ཨ་འདྲས་སྒང་ལ་ཞེ་པོ་ཅིག་འགྲོ་གི་ལ་ཨ་ནི་མོ་རང་བརྩེ་དུང་ནང་ལོགས་ཡིད་ཆེས་མེད་པ་ལེགས་སུ་འདུག་ཅོ་ཅོ། བརྩེ་དུང་ནང་ལོགས། གདིང་བྱེད་ཡག་ཟེར་འདྲ་བྱེད་པ་ལ་བརྩེ་དུང་ནང་ལོགས་ཅོ་ཅོ་རང་ལེགས་དཀའ་ལས་ཁག་ཉོ་ཡག་ཟེར་འདྲ་འདྲ་གང་ལེགས་འགྲོ་གི། དེ་ནས་ད་ལོ་ལོ་དུ་བ་བརྩེ་དུང་དང་དེ་འདྲའི་ནང་ལོགས་ཁ་རྩོད་དང་འདྲ་ཤོར་ཡ་མུ་མཐུད་ནས་ལེགས་ཤོར་བ་ལ་དེ་ནས་ཁྱེད་རང་གཉིས་ཕར་ཚུར་ད་བུ་མོ་དེའི་ངོས་ནས་བཤད་ན་སེམས་མུ་མཐུད་ནས་མཁྲེགས་པོ་བྱེད་ཡག་ཟེར་འདྲ་འདྲ་གང་ལེགས་འགྲོ་གི། བརྩེ་དུང་སྒང་ལ་མ་འོངས་པ་ཁྱེད་རང་གཉིས་བརྟན་པོ་ཡོང་པ་ཟེར་འདྲ་གང་བྱས་མི་འདུག་ཅོ་ཅོ་འོ་འདྲ་རེད་ཤག་ལགས་ལགས། སྦྱིན་བདག་ཡོད་པས་ལགས། སྦྱིན་བདག་མེད་ལགས། ཡོ་ཅོ་ཅོ་ཡ་ཅོ། ཐུགས་རྗེ་གནང་། ག་རེ་ཟ། 关注མང་ཙམ་རྒྱབ་རོགས་གནང་། 请问你是哪个学？ 请问ད་ལོག་མ་རེད་ད། དེ་ཐེན་ཧྲང་ཧོར་ཡོང་རྒྱུ་རེད་ཟ་ཅི་ད་ང་། ཁམས་བཟང་མི་མི་ཡ་ཅི། ཨོ་ཨོ་ཁམས་བཟང་། ག་རེ་གང་བསྟན་ཡིན་པ་ཅི། ཨ་མོ། 感情的什么的。 ཡོ་ཨ་ཅག་དེ་ལོ་ག་ཚོད་ཡིན་པ་ཨ་ཅག་དེ། ལོ་28། ཡོ་ཨ་ཅག་དེ་ཆང་ས་རྒྱབ་ཚར་བས། ཨོ་ཆང་ས་རྒྱབ་མེད། ཡོ་ཡོ་ཨ་ཅག་དེ། ད་ལོའི་ལོ་དུ་བ་ཨ་ཅག་དེ་རང་ནང་མིའི་ངོས་ནས་བཤད་ན་སོ་སོའི་མདུན་ལམ་དང་ད་མ་འོངས་པ་གཞིས་ཆགས་ཡག་ཟེར་འདྲ་གང་སེམས་ཁྲལ་བྱེད་ཡག་ཟེར་འདྲ་ཨེ་འདྲ་གང་ལས་འགྲོ་གི། དེ་ནས་ད་ལྟའི་ངོས་ནས་བཤད་ན་ལས་ཀ་དང་འདྲ་སོ་སོའི་སེམས་ནང་ཡོད་མགྱོགས་བཞེངས་པ་འདྲ་ཡོད་ན་དེ་འདྲ་གང་ལས་རྒྱུ་ཨ་ཅག་དེ་ལས་ཀ་དང་འདྲ་གང་བརྟན་པོ་ར་བྱུང་གི་ལ་མདུན་ལམ་གང་ལས་ཕར་ཡར་འགྲོ་ཡག་ཟེར་འདྲ་ཨེ་འདྲ་གང་ལས་འདུག་ད་ལྟའི་ལས་ག་རེ་ཞུ་ན་དེའི་གང་ལས་བརྟན་པོ་ར་ཞིག་བསྡད་ཀྱི་ཨ་ཅག་དེ་སྣང་དག་ཟེར་མི་འདུག་ཨོ་ལགས་སེ། ནམ་རྒྱུན་འཚོ་བའི་ནང་ལོགས་གཉེན་ཉེ་རོགས་པ་ཡོང་དུས་མགོ་འཁོར་བྱས་འགྲོ་ཡག་ཟེར་འདྲ་དང་དུས་ཚོད་གང་ནས་གཞན་ལས་སུ་འཕྲོ་བརླག་བཏང་ཡག་ཟེར་འདྲ་ཨེ་འདྲ་གང་ལས་འགྲོ་གི་ལ་ལས་ཀ་དང་ཨེ་འདྲ་གང་ཡིན་ནའི་རེད་བརྩེ་དུང་གང་ཡིན་ནའི་རེད་རོགས་པའི་ཁ་ལ་ཡིད་ཆེས་བྱེད་ཡག་མང་པོ་ཞེ་པོ་ཅིག་འདུག་དེ་འདྲ་གང་ལས་ལེགས་ཙི་ཅིག་གི་འདྲ་བཟོ་རེད་སོ་སོས་ཕམ་བེ་ལས་ཅིག་དང་ལེགས་སུ་ཡག་ཉོ་ཟེར་ཤག་ཅིག་ཡིད་ཆེས་ཞེ་པོ་ཅིག་བྱས་འགྲོ་མི་འདུག་དོན་དོན་ལས་རང་གཉེན་ཉེ་རོགས་པའི་ཁ་ཅིག་ནི་ད་ཅི་འདུག་ཤིང་ཟེར་མ་རེད་ད་ཞེ་སྡང་དང་ང་རྒྱལ་དེ་འདྲ་ཚ་པོ་དེ་འདྲ་ཡོད་རྒྱུ་འདྲ་ལེགས་སུ་འདོན་གྱི་ཡ་ཅིག་ཨོ་ལགས་སེ། ཕྲག་དོག་ཚ་པོ་ཟེར་མ་རེད། དེ་འདྲས་གང་ལས་འདུག་གི། ནམ་རྒྱུན་ཙམ་ཅིག་ད་ཁྱེད་རང་ཚོ་ལས་ཀའི་ནང་ལོགས་ལྟ་བ་མ་མཐུན་པའི་ཟེར་འདྲ་དང་དེ་འདྲས་གང་ལས་ལས་ཉོ་ཡག་ཟེར་འདྲ་འདྲས་གང་ལས་ཉོ་གི། བརྩེ་དུང་གང་ཆ་བཞག་ནམ་རྒྱུན་ད་ད་ལོ་ལོར་དངུལ་ཟ་ཡ་དང་འདྲས་གང་བརྟན་པོ་འདུག་ཨ་ཅག་དེ་སྣང་དག་མི་འདུག་སྣོན་འདི་ཞིབ་ཅིག་མི་འདུག་སྣོན་འདི་ལས་བཏང་ཨ་ཅག་དེ། ལགས་སེ། བརྩེ་དུང་གང་ཆ་བཞག་ན་ད་ལྟའི་ཞོ་བ་སྤུ་གུ་དགའ་རོགས་ཡོད་པས་ཨ་ཅག་དེ། ད་ལྟ་མེད། ད་ལྟའི་ངོས་ནས་བཤད་དགའ་རོགས་མེད་པ་ཆ་བཞག་ན་ད་ལོ་ལོ་དང་ལྡན་པ་རང་སྤུ་གུ་ཡག་པོ་ཅིག་ག་དུས་བརྒྱབ་པ་ཨ་ཅག་སྤུ་གུ་དེ་ཡག་པོ་ཞིག་འདུག་ལ་སྤུ་གུ་དེ་བརྟན་པོ་ར་ཞིག་འདུག་རང་དེ་གི་སྔོན་ནས་ཧའོ་གང་ཡོད་མགྱོགས་འདྲེག་ཟེར་འདྲ་སྤུ་གུ་འདྲ་ཞིག་འདུག་སྤུ་གུ་དེ་བརྟན་པོ་ཞེ་པོ་ཅིག་འདུག་ལ་སྤུ་གུ་དེ་སེམས་ལས་ཆུང་ཆུང་རེད་ཤག་སོ་སོ་དང་ཆང་ས་བརྒྱབ་མི་ཚེ་སྐྱེལ་ཨ་བསམ་བསམ་སྤུ་གུ་འདྲ་ཞིག་འདུག་ལ་སོ་སོ་ཡག་པོ་ཞེ་པོ་ཅིག་བྱེད་མཁན་སྤུ་གུ་འདྲ་ཞིག་རག་པ། སྤུ་གུ་དེ་དང་ཁྱེད་རང་གཉིས་གཞི་བརྟན་པོ་ཡོང་གི་ལ་མ་འོངས་པ་མི་ཚེ་སྐྱེལ་ཡ་དང་འདྲ་གང་བརྟན་པོ་ཞེ་པོ་ཅིག་ཡོང་གི་སྣང་དག་བཅས་མི་འདུག་བརྩེ་དུང་གང་ད་འདི་རང་ཡིད་ཆེས་ཞེ་པོ་ཅིག་མི་བྱེད་ཀྱི་མི་འདུག་མི་ད་ཅིག་དགའ་རོགས་ཟེར་འདྲ་འདྲི་ཡོང་ནས་ལས་ད་དེ་སྐྱག་རྫུན་རེད་ཨ་བརྟན་པོ་ཡོད་ཀྱི་མ་རེད་བསམ་བསམ་ཨ་འདྲ་གང་ལས་འགྲོ་གི་བརྩེ་དུང་གང་ཡིད་ཆེས་ལས་བྱེད་ཨ་ཅག་དེ་བརྟན་པོ་ཡོང་གི་ད་ལོ་ལོ་དུ་བ། ཨོ་ལགས་སེ་ཨ་ཅག་གཞན་དག་ཡོད་པས་ཨ་ཅག་དེ། ཕྲུ་གུ་དེ་ང་ལས་ལོ་ཆུང་དེ་འདྲ་པ་ནས་ག་འདྲས་ནས། ཨ་ཅག་མི་སྟེར་བ་ཨ་ཅག་ཨོ་དོ་ཆེ། སྤུ་གུ་དེ་ངོས་ནས་བཤད་ན་ཡང་མིན་རང་ལས་ལོ་གཅིག་ཙམ་ཅིག་ཆུང་རེད་ཤག་ཡང་མིན་རང་ལས་ལོ་གཉིས་ཙམ་ཅིག་ཆེ་རེད་ཤག་ཅག་དེ། ཨོ་ལགས་སེ། ཐུགས་རྗེ་ཆེ། ཡ་ཡ་ཅུ་ཡ་ཅུ་ཐུགས་རྗེ་གནང་། ཨོ། ཀོན་ཊོ་ལེས་རྒྱག་རོགས་གནང་ཟེར་ག་ཅིག་དང་། ཁོ་ན་ཚོ་ངའི་བང་པའི་དེ་ཀོན་ཊོ་ལེས་རྒྱག་རོགས་གནང་། ལོན་ཤིང་མེ་ལྕགས་བསྟན་ཏེ་དེ་ནས་དེ་དོན་ཡིན་གང་དེ་ཡིན་གཉིས་ཀོ་ལོ་ཀོན་ཊོ་ལེས་རྒྱག་རོགས་གནང་། ཁོ་ན་ཚོ་ནམ་རྒྱུན་ལོན་ཤིང་མེ་ལྕགས་བསྟན་ཏེ་ང་ཚོང་ཁང་ནང་ལ་ཀྲང་ཧའོ་དེ་བེད་སྤྱོད་བཏང་གི་ཡོད། ཁོ་ན་ཚོ་ཨ་ནི་དེ་ཀོན་ཊོ་ལེས་རྒྱག་རོགས་གནང་། ཐུགས་རྗེ་གནང་། ཁྱེད་ན་ཚོ་སུན་པོ་ཞེ་པོ་ཅིག་བཟོས་སོང་ད་དགོངས་དག་ཟེར། ཁམས་བཟང་ཅོ་ཅོ། ཁམས་བཟང་། ག་རེ་གང་ལྟ་ཡིན་ན། གང་ཞིག་དེ་ལ་ཅི་ལྟ་རོགས་ཅི་ལྟ། ལགས་སེ། ལོ་ག་ཚོད་ཡིན་ན་ཅོ་ཅོ་རང་། ལོ་36། ལགས་སེ། ཆང་ས་རྒྱབ་ཚར་བས་ལ། རྒྱབ་ཀྱི་ཡིན། ཅོ་ཅོ་རང་ངོས་ནས་བཤད་ནམ་རྒྱུན་འཚོ་བའི་ནང་ལོགས་ལས་ཀ་དང་འདྲེས་ག་ལ་ད་ཁ་མང་པོ་ར་བྱེད་ཀྱི། ལས་ཀའི་སྒང་ནས་བཤད་ན་ཅོ་ཅོ་རང་ལས་ཀ་གཅིག་གཅིག་པོ་མིན་བྱས་ཡང་ལས་ཀ་གཅིག་ལས་ཀའི་ཞོར་ལས་ཀ་གཞན་དག་འདྲ་བྱེད་ཡག་སེ་འདྲ་དང་དངུལ་བསགས་ཡག་ད་ཁ་མང་པོ་བྱེད་འགྲོ་ཡག་སེ་འདྲ་འདྲ་གང་ལས་འགྲོ་གི། ཡིན་ནའི་ལས་དངུལ་བསགས་ཡག་དང་འདྲེས་ག་ལ་ཚུར་སོ་སོའི་སེམས་ནང་ནས་བསམ་ནང་བཞིན་ད་ག་ཚོད་ཅིག་ད་དཀའ་ལས་ག་ཚོད་བརྒྱབ་ནས་འབྲས་བུ་ད་ག་ཚོད་རྒྱས་ཐོན་ཐུབ་མི་འདུག་ཅོ་ཅོ། བྱས་ཙང་མདུན་ལམ་དེའི་ངོས་ནས་བཤད་འབྲིང་ཙམ་ཞིག་འདུག་བྱས་ཙང་ད་ལོའི་ལོ་ཐོག་ལས་ཀ་དང་འདྲེས་གང་ཅོ་ཅོ་རང་ཕར་མང་ཙམ་ཐད་དགོས་ཀྱི། ད་ག་རེ་གང་འགྲོ་དགོས་ན་དེ་འདྲས་གང་དགོས་གང་འབད་བརྩོན་ལས་བྱེད་དགོས་ཀྱི། ཅོ་ཅོ་རང་ངོས་ནས་བཤད་ལས་ཀ་དང་འདྲེས་གང་སྣུམ་དུ་ཞིབ་ཅིག་འདྲ་རྒྱས་འགྲོ་གི་མི་འདུག་ལ། སོ་སོའི་སེམས་ནང་ནས་བསམ་ནང་བཞིན་ལས་ཀ་ཅིག་བྱས་ནས་ལས་དོན་དག་ད་ག་ཚོད་རྒྱས་མ་འགྲུབ་པའི་འདྲ་འདྲ་གང་ལས་འགྲོ་གི་ཅོ་ཅོ། དེ་ནས་ཅོ་ཅོ་རང་ནམ་རྒྱུན་འཚོ་བའི་ནང་ལོགས་ལ་རྩེད་མོ་དང་འདྲེས་གང་མགོ་འཁོར་གི་ཡོད་པས། ཏིས་རྩེད་མོ་རྩེ་གི། འདྲེས་གང་དུས་ཚོད་དང་འདྲེས་ལེགས་ཙམ་ཞིག་དེ་འདྲས་ག་འདྲས་སུ་རེད། འཕྲོ་བརླག་ལས་འགྲོ་བ་ལ་ཚོང་ལས་སུ་ཤོར་ཡག་སུ་འདྲ་འདྲ་གང་ལས་འགྲོ་གི་ཅོ་ཅོ། མདུན་ལམ་དང་འདྲེས་གང་འབྲིང་ཙམ་རེད་ཤག་ཡིན་ནའི་དངུལ་དཔེ་བསགས་མ་ཐུབ་འདྲ་མ་རེད་ཤག་དངུལ་སྒོ་ནས་བཤད་ན་བསགས་ཡ་བསགས་ཐུབ་གི། ཡིན་ནའི་ལས་ཁྱེད་རང་གི་སེམས་ནང་བསམ་ནང་བཞིན་ད་ག་ཚོད་མི་འདུག་འབྲིང་ཙམ་ཞིག་རེད་ཤག་ཅོ་ཅོ། དེ་ནས་ཅོ་ཅོ་རང་ནོམ་དང་འདྲེས་སྒོ་ནས་བཤད་ན་ཅོ་ཅོ་རང་ལྟ་སྟངས་ཡག་པོ་འདུག་ལ་ཁ་ཧའོ་ཡག་པོ་འདུག་ཡིན་ནའི་ལས་ཅོ་ཅོ་རང་མ་འོངས་པ་ད་གཞིས་ཆགས་ཡ་ཡིན་ནའི་རེད། ལས་ཀ་ཡིན་ནའི་རེད། དེ་འདྲས་གང་ལ་སེམས་ཁྲལ་ལས་ལས་འདུག་ནམ་ཡོད། དེ་ནས་ཅོ་ཅོ་རང་ད་ལོ་ལོ་དེ་ལས་ཀ་དང་འདྲེས་གང་ལ་ཁྱེད་རང་བརྩོན་ལེན་ལས་གནང་དང་སྣུམ་དེ་ཡག་པོ་འདུག་ལ། ལས་ཀ་དང་འདྲེས་གང་འབྲས་བུ་ཐོབ་ཡག་འདྲེས་གང་ལ་ད་ནམ་རྒྱུན་དང་བྱས་ན་ལེགས་སུ་ཡར་འགྲོ་ཡག་སེ་འདྲ་འདྲ་གང་ལས་སུ་ཡོང་གི་ཅོ་ཅོ། བརྩེ་དུང་དང་དེ་འདྲས་གང་ཆ་ཚང་ཅོ་ཅོ་རང་བརྟན་པོ་ཞེ་པོ་ཅིག་བྱུང་མ་སོང་། གཞིས་ཆགས་ཡ་དང་འདྲེས་གང་བརྟན་པོ་མི་འདུག་ལ། སོ་སོའི་ལས་དབང་འཁོར་ཡག་ད་མི་ཚེ་ཞིག་སྐྱེལ། བུ་མོ་བིག་དང་དགའ་རོགས་འགྲིག་བརྟན་པོ་ར་ཞིག་བསྡད། མི་ཚེ་ར་ཞིག་སྐྱེལ། མི་ཚང་ཟིན་ཡག་པོ་བྱས་བསྡད་བསམ་བསམ་འདྲེས་གང་བུ་མོ་བརྟན་པོ་འདྲ་ག་དུས་རྒྱག་མི་འདུག་ལ། ད་ལྟའི་ངོས་ནས་བཤད་ན་བརྩེ་དུང་གང་བརྟན་པོ་མི་འདུག་སྟོན་གྱི་ཅོ་ཅོ། ལས་ཀའི་སྒང་ལ་ཅོ་ཅོ་རང་ད་ལོའི་ལོ་ལ་ཤུགས་རྒྱོན་བརྟན་པོ་ཉོན་པ་ལ་དངུལ་བསགས་ཡ་དང་འདྲེས་གང་ལ་ནམ་རྒྱུན་ནས་ད་ཟླ་ཡིན་དང་ཅན་ད་ལོའི་ལོ་ལ་ཡག་ཉོ་ཡག་སེ་འདྲ་དང་དེ་འདྲས་གང་ལས་སུ་འགྲོ་གི། བརྩེ་དུང་སྒང་ཆ་བཞག་ན་ད་ལོའི་ལོ་ལས་བརྟན་པོ་མི་འདུག་དེ་ནས་ལས་དབང་འཁོར་ཡག་ལས་དཀའ་ལས་ཁག་པོ་ར་ཞིག་འདུག་ཅོ་ཅོ་རང་ཡག་ཤོས་བྱུང་ད་ལོའི་ལོ་དུ་བ་དགའ་རོགས་དང་འདྲེས་དྲིན་ཕ་བརྟན་པོ་ར་བྱས་ལོ་གཅིག་སེམས་གཅིག་བྱས་འགྲོ་དགོས་གི་ཅོ་ཅོ། བརྩེ་དུང་ནང་ལོགས་ལ་ཕར་མགོ་འཁོར་པའི་སེ་འདྲ་དང་། ད་རྩེད་མོ་རྩེ་བའི་སེ་འདྲ་ཨེ་འདྲ་བསྡད་རྒྱུ་མི་འདུག་ཡག་ཤོས་བྱུང་ན་ཁྱེད་རང་གི་མི་ཚེ་སྐྱེལ་ཡ་དང་དེ་འདྲས་གང་ལ་ཕར་བསམ་བློ་ལས་བཏང་བྱས་ཐད་ན་ད་ཁྱེད་རང་གཞིས་ཆགས་ཡ་དང་གང་ཅི་གང་ལ་ཡག་ཉོ་སེ་ར་བཞག་ཤིང་སོ་སོའི་ལས་དབང་ད་སོ་སོ་མི་ཚེ་སྐྱེལ་མི་ཚང་ཅིག་ཟིན་བརྟན་པོ་བྱས་བསྡད་བསམ་བསམ་འདྲས་གང་ལ་དཀའ་ལས་ཁག་པོ་ར་བྱུང་གི་ཅོ་ཅོ། དེ་ནས་ལས་ཀ་དང་འདྲེས་གང་ཧྲང་ཅིག་ཤིང་ཚ་པོ་འདུག་ད་ལས་ཀའི་གང་གྱོང་པོ་བྱེད་ཐུབ་ཀྱི་ལ། གོ་བ་ཕྱིན་ནས་ལས་ཀླད་པ་དང་འདྲེས་སྤྱང་པོ་ར་བྱེད་ཐུབ་ཀྱི། ཡིན་ནའི་དོན་དག་གཅིག་སྒྲུབ་ག་འགྲོ་དུས་ཙམ་པ་དེ་གི་གང་དེ་ལེགས་ཙི་གས་མ་བྱུང་པའི་སེ་འདྲ་དང་ལེགས་ཙི་གས་མ་འགྲུབ་པའི་སེ་འདྲ་འདྲ་གང་ལས་སུ་འགྲོ་གི་ཅོ་ཅོ། སེམས་དང་འདྲེས་ཆུང་ཆུང་འདུག་ཅོ་ཅོ་རང་ནམ་རྒྱུན་འཚོ་བའི་ནང་ལོགས་གཉེན་ཡུལ་རོགས་པ་དང་འཆམ་པོ་ཞེ་པོ་ཅིག་བྱེད་ཐུབ་ཀྱི། དེ་ནས་སོ་སོའི་ལས་ཀ་དང་འདྲེས་གང་དཀའ་ལས་རྒྱབ་ཐུབ་མཁན་འདྲ་རེད་ཤག་ཨོ་ད་གས་ལས་འབོག་མི་འདུག་ཅོ་ཅོ། གཞན་དག་ཡིན་ན། གཞན་དག་མེད་ཡ། འོ་ཐུགས་རྗེ་ཆེ། ལོ་ཨོ་ཅོ་ཅོ་ཐུགས་རྗེ་གནང་། ཁམས་བཟང་ལེ། ཁམས་བཟང་ཨ་ཅག་ག་རེ་གང་ལྟ་ཡིན་ན། གང་ཅིའི་ཐད་ནས་ཅིག་ལྟ་རོགས་ཨ་ཅག་ལགས་སེ། ལོ་ག་ཚོད་ཡིན་ན་ཅོ། ལོ་23ཡིན། ལགས་སེ། རྒྱབ་ཚར་པས་ཨ་ཅག་དེ། རྒྱབ་ཚར་མེད་ཨ་ཅག་ད། ཡོ་ཨ་ཅག་དེ། ད་ལོའི་ལོ་དུ་བ་ད་སོ་སོའི་མོ་ཊ་དང་དེ་འདྲས་སྒང་ལ་ཁ་དྲོ་པོ་ཉོ་ཡག་ཟེར་འདྲ་དང་དེ་འདྲས་སྒང་ལ་ཡག་པོ་ཞེ་པོ་ཅིག་ཡོང་གི་ཨ་ཅག་དེ། ད་མོ་ཊ་ཟེར་འདྲ་ཉོ་ཡག་ཟེར་འདྲ་དང་མོ་ཊ་ལས་ཀ་འཁོར་ཉོ་ཡག་ཨ་འདྲས་སྒང་ལ་བརྟན་པོ་ཞེ་པོ་ཅིག་ཡོང་གི། དེ་ནས་རང་མདུན་ལམ་ངོས་ནས་བཤད་ན་ད་འདི་ལས་སོ་སོས་བྱེད་ཡག་དེ་ཡག་པོ་ཞེ་པོ་ཅིག་འདྲ་གང་ཡང་མི་འདུག་ཡང་སྡུག་ཅག་ཞེ་པོ་ཅིག་འདྲ་གང་ཡང་མི་འདུག་སྐྱིད་དུ་བ་བསྡད་ཀྱི་ཨ་ཅག་དེ། ལས་ཀའི་ངོས་ནས་བཤད་ན་སྐྱིད་དུ་བ་བསྡད་ཀྱི། དངུལ་བསགས་ཡག་དང་ཨ་འདྲས་སྒང་ལ་མང་པོ་ཞེ་པོ་ཅིག་འདྲ་གང་ཡང་མ་རེད་ཤག་ཡིན་ནའི་འབྲིང་ཙམ་ཅིག་བརྟན་པོ་ཞེ་པོ་ཅིག་བསགས་ཐུབ་ཀྱི། དངུལ་དང་འདྲ། དེ་ནས་ལས་ཀ་དང་འདྲ་གང་རང་དཀའ་ལས་རྒྱབ་ཐུབ་ཀྱི། ད་ལས་ཀའི་དཀའ་ལས་ཁག་པོ་ཡིན་ནའི་བྱེད་ཀྱི་ལ་ཡང་དངུལ་བསགས་ཡག་འདྲ་མ་འདྲ་ལས་ཀ་ཆ་ཚང་ལོ་བྱེད་ཡག་ཟེར་འདྲ་འདྲ་གང་ལས་འགྲོ་གི་ཡ་ཅིག་ནམ་རྒྱུན་འཚོ་བའི་ནང་ལོགས་ལ་ད་ལས་ཀ་དང་འདྲ་གང་ལས་ལེགས་ཙམ་དཀའ་ལས་རྒྱབ་ཐུབ་མཁན་འདྲ་རེད་ཤག་ཡིན་ནའི་གཡས་གཡོན་རོགས་པ་གཉིས་གསུམ་ཅིག་ཡིན་འདུག་མགོ་འཁོར་འགྲོ་ཡག་ཟེར་འདྲ་དང་དེ་འདྲ་གང་ལས་འགྲོ་གི་ལ། རོགས་པའི་ཟེར་འདྲ་ཡིན་འདུག་ད་སོ་སོའི་ལས་ཀའི་དུས་ཚོད་ལས་འཕྲོ་འཐུས་ཤོར་འགྲོ་ཡག་ཟེར་འདྲ་འདྲ་གང་ལས་འགྲོ་གི། དེ་ནས་ནམ་རྒྱུན་འཚོ་བའི་ནང་ལོགས་ད་རང་ད་འདི་ལས་ཀ་བྱེད་ཡག་དེ་ལས་ཀ་ག་རེ་གང་བྱུང་ན་ལས་ཀ་དེ་བྱེད་མཁན་མང་པོ་ཞེ་པོ་ཅིག་འདུག་ཨ་ཅེ། ལས་ཀ་དེ་གང་ཅི་འདྲ་ཞེ་པོ་ཅིག་འདུག་ཡིན་ནའི་ལས་ལས་ཀ་དེ་གི་ནང་ལོགས་རང་ད་ལོའི་ལོ་ལས་མུ་མཐུད་ནས་རྒྱུ་དང་ལས་ཀ་དེ་ནང་འཛམ་ཅིག་ལས་ཀ་དཔེ་རྟག་པ་རེ་ཞིག་ཡོད་ཅེས་མ་རེད་ཤག་ཡིན་ནའི་ལས་ལས་ཀ་དཔེ་དེ་ཡོད་ཡོད་མགྱོགས་དེ་བརྟན་པོ་ཞེ་པོ་ཅིག་ཡོང་པ་ལ་ཡག་པོ་ར་ཞིག་ཡོང་གི། དངུལ་བསགས་དང་འདྲ་གང་ཅི་ག་ལ་ད་ལོའི་ལོ་ལ་རང་ད་འདི་ལས་ཀ་ག་རེ་བྱུང་ན་དེ་གའི་སྒང་ལ་མུ་མཐུད་ནས་སྡོད་ཨ། ལས་ཀ་དེ་སྒང་ལ་བརྟན་པོ་ར་ཞིག་འདུག་ལ་དངུལ་བསགས་དང་འདྲ་གང་ལ་བརྟན་པོ་འདུག་ཨ་ཅེ།